དེ་རིང་ཉིན་མོ་གི་ཚོགས་ཐེངས་དང་པོ་འདི་འགོ་བཙུགས་རྒྱུ་ཡིན། ཐོག་མ་དེ་ལ་དེ་རིང་5་དང་50་གཞོན་སྐྱེས་ཚོགས་འདུ་ཐེངས་གཉིས་པ་ཐོག་ཕེབས་པའི་ཨ་ནི་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚོགས་ཐེངས་འདིའི་གཙོ་སྐྱོང་བ་ང་བསྟན་འཛིན་དཔལ་འབྱོར་ཡིན། དེ་རིང་ཚོགས་འདུ་ཉིན་གསུམ་པ་ཚོགས་ཐུན་བདུན་པའི་ཐོག་བོད་ཀྱི་ནང་ཆོས་ངོ་སྤྲོད་དང་འབྲེལ་བའི་བརྗོད་གཞིའི་སྐོར་གཏམ་བཤད་གནང་མཁན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་འདུག་སེ་ཕེབས་གནང་ཡོད། དགེ་བཤེས་ལྷག་རྡོར་ལགས་ཀྱི་ལོ་རྒྱུས་སྙིང་བསྡུས་ཞུ་བ་ཡིན་ན། ཕྱི་ལོ་1956་ལོར་བོད་མངའ་རིས་ཡག་ར་སུ་འཁྲུངས་ཤིང་། གཞི་རིམ་སློབ་གྲྭ་ཐོན་རྗེས་ཨ་ནི་པན་ཇབ་མཐོ་སློབ་ནས་MA་དང་ལྡི་ལི་མཐོ་སློབ་ནས་MPhil་གནང་ཡོད་པ་རེད། དེ་ཙམ་མ་ཟད། རྡ་ས་རིགས་ལམ་སློབ་གཉེར་ཁང་ནས་ལོ་10་ལྷག་ཙམ་ནང་དོན་རིག་པའི་སློབ་སྦྱོང་གནང་བ་དང་། ཨ་ནི་ཕྱི་ལོ་1995་ལོར་ཨ་ནི་འབྲས་སྤུངས་བློ་གསལ་གླིང་གཙུག་ལག་སློབ་གཉེར་ཁང་ནས་དགེ་བཤེས་ལག་ཁྱེར་གྱི་ཐོབ་ཡོད་རེད། ཨ་ནི་ཚང་མ་མཁྱེན་གསལ་རེད། དགེ་བཤེས་ལགས་ཕྱི་ལོ་1989་ནས་2005་བར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇི་གསུང་བསྒྱུར་གནང་ཡོད་ལ། ཨ་ནི་གོང་ས་མཆོག་གི་ཕྱག་དེབ་མང་པོ་ཡིག་སྒྱུར་དང་པར་སྐྲུན་གྱི་ཕྱག་ལས་ཡང་གནང་མྱོང་ཡོད་རེད། ཨ་ནི་འདི་དང་ནང་བཞིན་ད་ལྟ་དགེ་བཤེས་ལགས་ལ་འདི་ཀེ་ན་ཌ་གི་ད་ལྟ་Buddhist British Columbia་གཙུག་ལག་སློབ་གཉེར་ཁང་ནས་ཆེ་བསྟོད་ཀྱི་སློབ་དཔོན་གྱི་གོ་གནས་འདི་འདྲ་གནང་ཡོད་རེད། ནས་ཨ་ནི་2005་ནས་ད་ལྟ་བར་དུ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་གྱི་ཐུགས་འགན་དུ་གནང་མུས་རེད། ཨ་ནི་དགེ་བཤེས་ལགས་ཀྱིས་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ནང་ཆོས་དང་འབྲེལ་བའི་ངོ་སྤྲོད་གནང་ཡོད་རེད། ཨ་ནི་དེ་རིང་འདི་5་དང་50་གཞོན་སྐྱེས་ཚོགས་འདུ་ཐེངས་གཉིས་པ་ཐོག་ལ་གི་འདུག་སེ་ཕེབས་པ་དེ་ལ་ཨ་ནི་འགོ་ཁྲིད་ཚོགས་ཆུང་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དགེ་བཤེས་ལགས། དེ་རིང་གི་བརྗོད་གཞིའི་ཐོག་ལ་སྐར་མ་40་རིང་ང་ཚོ་འདི་གཏམ་བཤད་གནང་ཡ་བྱས། ཨ་ནི་འདི་གྲུབ་མཚམས་རྗེས་ལ་ཨ་ནི་སྐར་མ་20་རིང་ག་ང་ཚོ་དྲི་བ་དྲིས་ལན་གྱི་གོ་སྐབས་འདུག་སེ་ཕུལ་ཡ་ཡིན། དགེ་བཤེས་ལགས་དབུ་འཛུགས་གནང་རོགས་བྱེད་ཞུ། ཧེ་ལོ། གསན་གྱི་འདུག་བ། ལགས་སོ། རྣམ་པ་ཚང་མ་ལ་ཨ་ནི་སྔ་དྲོ་བདེ་ལེགས་ཞུ་ཡས་དང་། ད་ལྟ་ནང་ཆོས་ངོ་སྤྲོད་སྐར་མ་40་ནང་ལ་བཤད་ཡས་དེ་ལས་སླ་པོ་ཅིག་ཡོད་མ་རེད། ཡིན་ན་ངས་སྙིང་བསྡུས་སྙིང་བསྡུས་ཅིག་མགོ་སྨོས་སེ་སྨོས་སེ་ཅིག་བྱས་ནས་ཨ་ནི་མཇུག་མ་ཐུགས་སྣང་གནང་ཡས་ཀྱི་ཁྱད་པར་ཡོད་རེད་བ། ད་ནང་ཆོས་ངོ་སྤྲོད་བྱས་པ་ལ་དང་པོ་ཆོས་ཟེར་མཁན་དེ་གི་ག་འདྲ་ཅིག་ལ་གོ་གི་རེད། ནང་ཆོས་ཟེར་ཆོས་ཟེར་ག་རེ་ཅིག་གོ་རེད་ཟེར་ན། ད་འགྲེལ་བཤད་མང་པོ་ཡོད་རེད་དེ། མགོ་རྙོག་པོ་འདུག་སེ་རྒྱབ་མི་དགོས་བྱས་རེད་བ། ཆོས་ཟེར་དུས་བཟོ་བཅོས་རྒྱབ་ཡས་ཟེར་གོ་རེད། བཟོ་བཅོས་རྒྱབ་ཡས། བཟོ་བཅོས་རྒྱབ་ཟེར་དུས་སོ་སོ་བསམ་བློ་བཟོ་བཅོས་རྒྱབ་ཡས། བསམ་བློའི་བཟོ་བཅོས་དེ་ག་འདྲས་རྒྱབ་དགོས་ཀྱི་ཡོད་རེད་ཟེར་ན། བསམ་བློའི་བཟོ་བཅོས་དེ་དངོས་ཡོད་གནས་ཚུལ་དང་མཐུན་པ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་པ་ཡིན་ཙང་ཨ་ནི་འདི་བྱེད་དགོས་རེད་ཟེར་དེ་འདྲས་མ་ཡིན་པ་བྱས། ཨོ་དེ་ཐུགས་རྗེ་ཆེ། དེ་ཡག་པོ་བྱུང་སོང་། དེ་མ་ཡིན་པ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཆོས་གནང་ཡས་འདི། ད་ཨིན་ཇི་སྐད་གསུངས་ན་law of nature། དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་གསུངས་བཞག་ཡོད་རེད་བ། མི་རྟག་པ་ཟེར་རེད་བ། སྡུག་བསྔལ་ཟེར་རེད་བ། རྟེན་འབྲེལ་ཟེར་དེ་ཚོ་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་དེ་ག་གང་དྲན་དྲན་གསུངས་བཞག་ཡོད་མ་རེད་བ། དངོས་ཡོད་གནས་ཚུལ་དེ་འདྲས་རེད་དེ། ཡིན་ན་ང་ཚོས་དངོས་ཡོད་གནས་ཚུལ་དེ་མ་ཤེས་ནས་དཀའ་ངལ་མྱང་གི་ཡོད་ཙང་། རེད་བ། བྱས་ཙང་དངོས་ཡོད་གནས་ཚུལ་དང་མཐུན་པའི་བསམ་བློ་བསྒྱུར་བཅོས་གཏང་དགོས་རེད། རང་ལ་ཕན་གྱི་ཕྱོགས་ལ་བསམ་བློ་དེ་བསྒྱུར་བཅོས་གཏང་དགོས་རེད། འོ་དེ་འདྲས་ཅིག་ལ་ད་སྙིང་པོ་བསྡུས་བསྡུས་ཅིག་ལབ་ན་ཆོས་ཟེར་འདི་རེད། ད་ཆོས་ཟེར་ན་བསྒྱུར་བཅོས་བཏང་ཡིན། འདི་ཅིག་མཁྱེན་སོང་ང་། གཉིས་པ་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ། གསུང་ཆོས་གནང་རོགས་ཟེར་གྱི་ཁོ་རང་ལ་ལྷ་དང་མི་གིས་སྐྱབས་འཇུག་ཞུས་པའི་སྐབས་ལ། ལམ་སང་གསུང་ཆོས་གནང་ཡས་ཞལ་བཞེས་གནང་ཡོད་མ་རེད། ངེད་ཀྱིས་རྙེད་བཞག་པ་འདི་ཞེ་དྲག་གི་ཟབ་པོ། ད་འདི་ཚིག་འདི་ཚོ་ཁྱོད་ཚོ་གོ་ཡས་ཁག་པོ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ད་གོ་མང་ཆེ་གི་ད་རོབ་ཙམ་གོ་གི་ཡོད་རེད་དེ། ཡིན་ན་ད་དེ་ཚིག་འདི་གོ་ཨིན་ཇི་སྐད་མ་སོང་ན་ཀོམ་པེག་ཊི་ཡོད་ཙང་ངས་ཨིན་ཇི་ནང་གཅིག་བསྒྱུར་ན་གོ་བདེ་ཆེད་དུ། གཙོ་བོ་ང་ཚོ་བོད་སྐད་རང་ཨུ་ཚུགས་རྒྱབ་དགོས་རེད་བ། ད་ཡིན་ན་གོ་ཡས་ཆེད་དུ། So what Buddha said was, I found something that's profound, peaceful, free from fabrication, clear light, unconditioned. To whomever I teach it, nobody will understand it. So just let me continue my meditation, don't disturb me. དེ་འདྲའི་བཟོ་འདྲ་ཅིག་གསུངས་རེད། ད་འདི་གསུང་དགོས་རྒྱུ་མཚན་ག་རེ་ཟེར་ན། དངོས་གནས་ཁོ་རང་གིས་རྙེད་བཞག་པ་འདི་ཟབ་པོ་ཟེར་ན་པྲོ་ཕའུནཌ་དངོས་གནས་ཡོད་རེད། ད་འདི་འགྲེལ་བཤད་མང་པོ་རྒྱབ་མ་དགོས་བྱས། བྱས་ཙང་འདི་ལ་དངོས་གནས་དྲང་གནས་དོན་གཉེར་བྱེད་མཁན་ཅིག་ཡོད་ན་ཨེ་ནི་ཤེས་ཀྱི་རེད་མ་གཏོགས། དེ་ག་ཟེ་ཆོས་གནང་རོགས་ཟེར་ནས་འདི་ངས་ཤེས་མཁན་ཅིག་བཤད། ཁྱོད་ཚོས་ཤེས་མཁན་ཅིག་ལམ་སང་ཤེས་ཆོག་ཆོག་རྒྱུ་ཡོད་མ་རེད། ད་to show the importance of the teaching. དེ་མ་གཏོགས་ཀྱི་སེར་སྣ་བྱས་ནས་དེ་འདྲ་གང་ཡང་མ་རེད། དེ་གཅིག་སྒྲུང་དེ་ཤེས་ཡ་གལ་ཆེན་པོ་རེད། ད་དེ་ན་སྤྱིར་བཏང་མང་པོ་བཤད་ཡོད་རེད་ད། དེ་ནས་ཁོ་རང་གི་གསུང་ཆོས་གནང་བཞག་ཕྱོགས་ལ་ང་ཚོ་འདུག་སེ་བལྟས་པ་ཡིན་ན། གསུང་ཆོས་གནང་ཕྱོགས་ཚང་མ་འགྲོ་བ་སེམས་ཅན་ཐམས་ཅད་ནང་ལ་བདེ་བ་ཡག་པོ་ཡོང་མཁན་ཞིག་དང་སྡུག་བསྔལ་སེལ་ཡའི་དོན་དག་ལ་གཙོ་བོ་གསུངས་བཞག་ཕྱོགས་ཤིག་རེད། ད་དང་པོ་ཞལ་བཞེས་མ་གནང་བྱས། ཨ་ནི་མཇུག་མ་གསུང་ཆོས་གནང་བའི་སྒང་ལ་བདེན་པ་བཞི་ཟེར་གྱི་འདུག Four Noble Truth། དེ་གོ་བདེ་པོ་བཤད་པ་ཡིན་ན་ང་ཚོ་བདེ་བ་འདུག་འདུག་བ། ཡིན་ན་བདེ་བའི་རྒྱུ་དེ་ང་ཚོ་སྒྲུབ་མ་ཤེས། སྡུག་བསྔལ་གཅིག་ག་འདུག་མི་འདུག་བ། ཡིན་ན་སྡུག་བསྔལ་རྒྱུ་དེ་མང་ཐག་ཆོད་བསགས་བསྡད་ཀྱི་འདུག་བ། མ་ཤེས་པ་བྱས་ནས། དེ་འདྲ་ཡིན་ཙང་མྱང་གི་ཡོད་རེད། བྱས་ཙང་བདེ་བ་འདུག་གི་ཡོད་ན་བདེ་བ་འདུག་འདུག་ཟེར་སྐད་བརྒྱབ་ན་ཕན་གྱི་མ་རེད། དེ་རྒྱུ་དེ་ཧ་གོ་དགོས་རེད། སྡུག་བསྔལ་འདུག་གི་མི་འདུག་ན་སྡུག་བསྔལ་འདུག་གི་མི་འདུག་ཟེར་གྱི་སྐད་ལོག་བརྒྱབ་ན་ཕན་གྱི་མ་རེད། སྡུག་བསྔལ་རྒྱུ་དེ་ངོ་འཕྲོད་པ་བྱས་ཀྱི་དེ་སྤང་དགོས་ཀྱི་རེད། ད་མདོར་བསྡུས་ནས་འདི་གསུངས་རེད། བྱས་ཙང་སངས་རྒྱས་ཀྱི་གསུང་ཡས་དེ་སྡོམ་བརྒྱབ་པ་ཡིན་ན། བདེ་བ་སྒྲུབ་ཡས། བདེ་བ་དེ་ཡང་གནས་སྐབས་མ་ཡིན་པ་གཏན་གྱི་བདེ་བ་སྒྲུབ་ཡས་དང་སྡུག་བསྔལ་གཏན་དུ་སེལ་ཡས་དེ་འདྲས་ཀྱི་སྒང་ལ་གསུངས་པ་མ་གཏོགས་ཀྱི་དེ་མིན་པའི་གི་metaphysical question ཡོད་རེད་བ། དེ་ཚོ་མང་པོ་ཞིག་ལ་ལན་བརྒྱབ་ཡོད་མ་རེད། དཔེར་ན་ངས་སྒྲུང་ཅིག་བཤད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་དགེ་འདུན་པ་གཅིག་སྔོན་མ་སངས་རྒྱས་རྩ་ནས་གསུང་ཆོས་མང་པོ་ཞུ་མྱོང་མཁན་ཅིག་ད་ངས་སྔོན་མ་སངས་རྒྱས་རྩ་ནས་གསུང་ཆོས་མང་པོ་ཞུས་མྱོང་། ཡིན་ན་ཡང་། དོན་དག་མཁྲེགས་པོ་དེ་འདྲའི་འགའ་ཤས་མང་པོ་སྒང་ལ་ཁོང་གིས་གསུང་ཆོས་གང་ཡང་གནང་མ་སོང་། དཔེར་ན་འཛམ་བུ་གླིང་འདི་ག་དུས་འགོ་བཙུགས་རེད། སུས་བཟོས་པ་རེད། སྐྱེ་བ་སྔ་མ་ཡོད་རེད། ཕྱི་མ་ཡོད་རེད་ཡོད་མ་རེད། ད་དྲི་བ་མང་པོ་ཡོད་རེད་བ། Metaphysical question མང་པོ་ཡོད་རེད་བ། གཟུགས་ཅན་ལས་འདས་པའི་དྲི་བ་མང་པོ་ཡོད་རེད་བ། དེ་ཚོ་མང་པོ་ཅིག་ལན་བརྒྱབ་མ་སོང་། དེ་ལན་ཅིག་མ་ཐོབ་ན་ང་དེ་སེམས་བདེ་བོ་མི་འདུག་དེ་ངས་དྲི་དགོས་འདུག་བསམ་ནས་སངས་རྒྱས་བཅོམ་ལྡན་འདས་རྩ་ལ་ཕྱིན་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ཁྱེད་རང་ངེད་ཀྱི་རྗེས་འཇུག་ཕོ་ལོ་ཝར་བྱེད་ཀྱི་ཡིན་མ་ཡིན་ཁྱེད་རང་འདོད་པ་རེད། ང་ལ་ཕོ་ལོ་ཝར་བྱེད་དུས་ངས་ཆོས་བཤད་ཀྱི་མེད་ཟེར། རྣམ་པར་དང་པོ། རེད་བ། གཉིས་པ་དེ། ངས་ཁྱེད་རང་ལན་དེ་རྒྱབ་སྟངས་ཁྱད་མཚར་གྱི་ཐོག་ནས་རྒྱབ་དགོས། དཔེར་ན་ཁྱེད་རང་མི་གཅིག་གིས་ཐག་རིང་པོ་ཅིག་ནས་མདའ་གཞུས་ནས། ཧ་གོ་འདུག་ཨ། མདའ་གཞུས་ནས་མདའ་དེ་ཁྱེད་རང་ལ་ཁེལ། ཨེ་ནི་ཁྱེད་རང་རྨ་བཟོས་ཁྲག་ཐོན་གྱི་ཡོད་ན། དེའི་སྐབས་དེ་ཁྱེད་རང་ལམ་སང་མདའ་དེ་ཕར་བཏོན། ཨེ་ནི་ཨེམ་ཆི་ཅིག་སྐད་བཏང་སྨན་བཅོས་བྱེད་ཀྱི་ཡིན། ཡང་འདི་མ་བྱས་པ་བྱས་མདའ་དེ་ད་ག་རང་བཞག་མདའ་དེ་སུས་གཞུས་པ་ཡིན་ན། རེད་བ། གཞུ་མཁན་མི་དེ་ཤུགས་ཆེ་ལོས་ཡོད་ན། ཁོའི་ལག་པ་ལ་མ་སིལ་ག་ཚད་ཤུགས་ཆེ་ལོས་ཡོད་ན། ཁ་ལ་ཨ་རག་ཡོད་ན་མེད་ན། དེ་དྲི་བ་མང་པོ་བཏང་ཡོད་རེད་བ། མདའ་དེ་གཞུ་དེ་ཤིང་ག་རེ་གིས་བཟོས་ཡོད་པ་ཡིན་ན། མདའ་དེ་ནམ་མཁའ་ནས་ཕར་ཡོང་བའི་སྐབས་ལ་མགྱོགས་ལོས་ག་རེ་ཞིག་ཡོད་ན། དྲི་བ་མང་པོ་ཞེ་པོ་བཏང་ཡོད་རེད། ཁྱོད་འདི་བཏང་བསྡད་ཀྱི་ཡིན། ག་རེ་བྱེད་ཀྱི་ཡིན། གལ་སྲིད་ཁྱེད་རང་གིས་འདི་མདའ་དེ་བཏོན་ནས་སྨན་བཅོས་ལམ་སང་མ་བྱེད་ཅེས་དྲི་བ་ཚང་མ་ལན་ཐེབས་ཐེབས་བར་དུ་སྨན་བཅོས་བྱེད་ཀྱི་མེད་ལབ་ན། དྲི་བ་འདི་ལན་འདི་མ་སླེབས་གོང་ནས་ཁྱེད་རང་ཤི་ཚར་གྱི་རེད། Long before you get the answer, you will be a dead person. བྱས་ཙང་ང་ད་ལྟ་དེ་ངས་ཀྱི་དེ་ང་སེམས་འཚབ་དེ་ག་རེ་འདུག་ཟེར་ན། མི་མང་པོ་སྡུག་བསྔལ་འདུག་ཨ། བདེ་བ་འདུག་འདུག་དེ་རག་གི་མི་འདུག་ཨ། དེ་ང་གཙོ་བོ་དེ་བསམ་བློ་བཏང་ནས་བཤད་ཀྱི་ཡོད་མ་གཏོགས་ཀྱི་དེ་ག་ས་ཅིག་འབྲེལ་བ་ཤུགས་ཆེན་པོ་ག་གེ་མེད་དེ་ངས་ཀྱི་དྲི་བ་མང་པོ་བཏང་ཡས་ཡོད་རེད། དེ་ང་ཞེ་དྲག་དེ་དོ་སྣང་མེད་ཟེར་གཅིག་ལབ་ཡོད་རེད། ཐེངས་གཅིག་ལ་ཁོ་རང་གི་སློབ་མ་མང་པོ་ཅིག་ལ་ཤིང་ནགས་གསེང་ནས་ལོ་མ་སྤར་གང་སྒྲུག་ཤིང་ནགས་ནང་ལ་ཡོད་མཁན་གྱི་ལོ་མ་ཚང་མ་འདི་ནང་ལ་འདུག་གས། ལབ་དུས་མི་འདུག་ཨོ་འདི་ཡོད་མ་རེད། ཤིང་ནགས་ནང་ལ་ལོ་མ་གྲངས་ལས་འདས་པ་ཡོད་རེད། ད་ལྟ་ངས་འདི་ལ་སྤར་གང་ལས་ཡོད་མ་རེད། དེ་ནང་བཞིན་གྱི་ང་ལ་བཤད་ཡས། ཤིང་ནགས་ནང་གི་ལོ་མ་ནང་བཞིན་ང་ཞེ་པོ་བཤད་ཡས་ཡོད། ཡིན་ན་འདི་ཁྱེད་རང་ཚོ་ལ་ཞེ་དྲག་རང་དམིགས་བསལ་གྱི་འབྲེལ་བ་ཡོད་མ་རེད། ད་ལྟ་ངས་འདི་སྦ་ར་ཁང་ནང་བཞིན་ཆོས་བཤད་བཞག་རྒྱུ་འདི་ཁྱེད་རང་ཚོའི་བདེ་བ་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས་དོན་དག་ལ་འདི་ཏག་ཏག་ཡོད། འདི་ང་ཚོ་ཡང་ཤེས་དགོས་ཡས་ཅིག་ཆགས་ཀྱི་ཡོད་རེད། རེད་བ། དེ་འདྲས་གསུངས་འདུག་བ། བྱེད་དུས་ད་ཁྱེད་ཚང་ནང་ཆོས་ཀྱི་ངོ་སྤྲོད་ཟེར་ན་དོན་དག་སྙིང་པོ་འདི། རེད་བ། ང་ཚོ་འདི་ཅིག་ཤེས་ཡས་གལ་ཆེན་པོ་འདུག་ཟེར་དགོས་རེད། ནང་ཆོས་འདི་ག་རེ་དོན་དག་ཡིན་པ་དེ། འགྲིག་སོང་ང་། འདི་ཅིག་ཤེས་ཡས་བྱེད། ད། དེ་ནས་མ། ད་བདེན་པ་བཞི་བཤད་ཡོང་དུས་མང་པོ་བཤད་ཡོད་རེད་དེ། བདེན་པ་བཞི་ནང་ད། དང་པོ་སྡུག་བསྔལ་བདེན་པ་ཟེར་དེ་བཤད་རེད། སྡུག་བསྔལ་བདེན་པ་ཟེར་མཁན་དེ་ལ་ཁྱད་ཆོས་བཞིའི་ཐོག་ནས་བཤད་རེད། ཁྱད་ཆོས་དང་པོ་དེ་མི་རྟག་པ་ཟེར་དེ་བཤད་རེད། ད་འདི་ངས་ཏོག་ཙམ་ཞུས་ན་བསམ་སོང་། མི་རྟག་པ་ཟེར་དུས། འགྱུར་འགྲོ་མཁན། Everything is changing, everything is in a flux. ཚང་མ་འགྱུར་འགྲོ་མཁན་རང་བཞིན་ཅིག་འདི་ཤེས་ཡས་དཔེ་གལ་ཆེན་པོ་རེད། ལྷག་པར་དུ་འཆི་བ་མི་རྟག་པ་སོ་སོ་ཤེས་ཡས་ཡིན་པ་དེ། འདི་གལ་ཆེན་པོ་རེད། ང་ཚོ་མང་ཆེ་གིས་ཤེས་དྲན་གྱི་ཡོད་མ་རེད། ལས་ཀ་སྡུག་ཅག་བྱེད་ཡས་མང་ཆེ་དེ་ཤེས་མ་དྲན་ནས་བྱེད་ཀྱི་ཡོད་རེད། ང་བསྡད་དགོས། ང་ཐོབ་དགོས། ང་མིང་དགོས། ང་གོ་ས་དགོས། འདི་དགོས། དེ་འདྲའི་ཁོ་རང་རྗེས་ལ་རྒྱུགས་ནས་ཤེས་མ་དྲན་ཡིན་ཙང་། ཨ་ནི་སྡིག་པ་མིག་བཙུམ་ཟེར་ཏེ་སྡིག་པ་བྱས་ལ་མིག་བཙུམ་ནས་བྱས་བཞག་ཡས་དེ་ཡོང་གི་ཡོད་ཙང་ཤེས་ཡས་ཏོག་ཙམ་དྲན་ཡས་དེ་གལ་ཆེན་པོ་རེད་ཟེར་དགོས་རེད། དེ་སྐྲག་སྣང་ལངས་ཡས་དང་ཞེད་སྣང་ལངས་ཡས་མ་རེད། དེ་དངོས་ཡོད་གནས་ཚུལ་རེད། ང་ཚང་མ་ཤེས་དགོས་རེད། ཤེས་མི་དགོས་ཟེར་མཁན་གཅིག་ཀྱང་མེད་བ། རེད་བ། ཤེས་དགོས་ཀྱི་རེད་བ། ཡིན་ན་ང་ཚོ་འདི་ཤེས་སྐོར་ལ་སྐད་ཆ་བཤད་ན་ག་རེ་བྱས་ནས་ལབ་ཀྱི་ཡོད། ཞེད་སྣང་མ་ལངས་དང་ལབ་ཀྱི་རེད་བ། དེ་ཞེད་སྣང་ལངས་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་རེད། ཕན་ཐོགས་ག་རེ་ཡོད་ཟེར་ན། འཆི་བ་མི་རྟག་པའི་སྐོར་ལ་བསམ་བློ་མ་བཏང་བྱས་ནས་ཐར་པ་དང་ཐམས་ཅད་མཁྱེན་པ་འདི་འདྲའི་བསམ་བློ་བཏང་དང་། ཡར་རྒྱས་ཞེ་དྲག་འགྲོ་གི་མ་རེད། It's very comforting. It's a luxurious pursuit. ཐར་པ་ཡོད་རེད། ཐམས་ཅད་མཁྱེན་པ་ཡོད་རེད། That all problems are gone. There's complete happiness. ལབ་ཡས། It's a mental exercise. Looks good. ཡིན་ན་སོ་སོ་ལ། As far as your internal transformation is concerned, it will not affect you. But if you genuinely, sincerely think about your own life, especially the transient, changing nature, especially death, there will be quantum leap. Quantum leap. བསམ་བློ་ཡག་པོ་བཏང་ན་རེད་ད། བྱས་ཙང་སངས་རྒྱས་བཅོམ་ལྡན་འདས། ངས་འདི་ཁྱེད་རང་ཚོ་བཤད་དགོས་རྒྱུ་མཚན་ག་རེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་བཀའ་བཀའ་གནང་ནས་གསུང་བའི་སྐབས་ལ་ཐེངས་དང་པོ་གསུང་ཡས་དེ་མི་རྟག་པ་དང་འཆི་བ་མི་རྟག་པ་དེ་གསུངས་རེད། ཐེངས་དང་གསུང་ཆོས་དང་པོ་དེ། མཐའ་མ། དགོངས་པ་མྱ་ངན་ལས་འདས་ཀ་དགོངས་པ་རྫོགས་ཀ་ལ་མོ་གསུང་ཆོས་གནང་ཕྱོགས་ནང་ནས་མཐའ་མ་མཐའ་མ་དེ་མི་རྟག་པ་གང་། ཁོ་རང་དགོངས་པ་རྫོགས་འགྲོ་ཡོད་དུས་ནི་དགེ་སློང་འདི་ཚོ་སུས་གན་ད་ཁྱེད་རང་ཚོ་ངས་དེ་བཞིན་གཤེགས་པའི་སྐུ་ལ་སངས་རྒྱས་ཀྱི་སྐུ་ལ་བལྟས་ཤིག་ཟེར་ཏེ། ཤར་འདི་ད་གི་ན་བཟའ་སྦྱོར་འདི་མ་ཕུད་ནས་ད་བལྟས་ཤིག་ཟེར། དེ་བཞིན་གཤེགས་པ་ཡི་སྐུ་མྱ་ངན་ལས་འདས་ཀྱི་འདུག་བ། ཚང་མ་མི་རྟག་པ་རེད་ཟེར། འོ་འདི་ངས་ཤེས་ཡ་འདི་གལ་ཆེན་པོ་ཞེ་པོ་མཐོང་གི་འདུག་གང་ཡིན་ཟེར་ན། If I bring it in a little bit larger context, དེ་རྒྱ་ཆེ་སའི་ནང་ལ་ཚུར་འཁྱེར་བ་ཡིན་ན། དེང་སང་གི་འཛམ་བུ་གླིང་འདི། You can གསལ་བོ་བྱས་ནས་ཚང་མ་དཔེ་དེ་སྐད་ཅིག་རེ་རེ་བཞིན་དུ་འགྱུར་འགྲོ་གི་འདུག་བ། This, that's impermanence. སྐད་ཅིག་རེ་རེ་བཞིན་དུ་འགྱུར་འགྲོ་གི་འདུག་བ། སྐད་ཅིག་རེ་རེ་བཞིན་དུ་འགྱུར་འགྲོ་བའི་དེའི་ནང་ལོགས་ལ་ལྷག་པར་དུ་མངོན་གསལ་དོད་པོ་གི་འགྱུར་འགྲོ་ཡས་དེ་སོ་སོའི་མི་ཚེ་དེ་འགྱུར་ཡས་ཡིན་པ་ཞིག་རེད་བ། Science and technology གི་འགྱུར་ཡས་ཀྱི་མྱུར་ཚད་དེ་གཅིག་དེ། The speed by which science and technology is changing. དེ་དངོས་ཡོད་གནས་ཚུལ་རེད་བ། འགྱུར་འགྲོ་གི་འདུག་བ། ད་དེ་འགྱུར་བ་ཧ་གོ་ན། Including your death. དེ་འགྱུར་བ་དེ་ཧ་གོ་ན། That raises the question. How can I adapt my life in a changing, volatile situation? རེད་འདུག་བ། དཔེར་ན་ལས་ཀ་རེ་བྱས་ན་ཇོབ་རེ་བྱས་ཡིན་ན་ཡང་། དེ་འདྲས་ཀྱི་མགྱོགས་པོ་འགྱུར་འགྲོ་མཁན་དེ་ཧ་མ་གོ་ན། སང་ཉིན་གནངས་ཉིན་ཁྱེད་རང་ལས་ཀ་དེ་བརླག་སྲིད་ཀྱི་རེད། བརླག་མཁན་ཡོད་རེད། ཨེ་ནི་ག་འདྲས་བྱེད་ག་ལས་ཀ་གཞན་པ་ཅིག་རག་པ་ག་འདྲས་བྱེད་ག Are you prepared? གལ་སྲིད་མ་རག་པ་ཡིན་ན། At least are you mentally prepared? ད་དེང་སང་བསམ་བློ་བཏང་མཁན་མང་པོ་གིས་ལབ་ཀྱི་ཡོད་རེད། དཔེ་དེ་ཞེ་པོ་ཅིག་འགྱུར་འགྲོ་གི་ཡོད་ཙང་དེ་འགྱུར་བ་འདིའི་ངང་ལ་མཉམ་དུ་འགྲོ་མ་ཐུབ་པ་བྱས་ནས་དེ་ནས་ག་རེ་ཟེར་དགོས་རེད་ད། ང་ཚོ་གི་ད་སེམས་གནོད་ཟེར་དགོས་རེད། སི་ཊེ་རེ་སི་དང་དེ་འདྲས་ཀྱི་ད་དེང་སང་ན་ཚ་མང་པོ་ཡོད་རེད་བ། མོ་ཌརན་ན་ཚ་མང་པོ་དེ་འདྲས་ཡོང་གི་ཉེན་ཁ་ཡོད་རེད་ད་ལབ་ཀྱི་འདུག་བ། དེང་སང་གི་མི་གལ་སྲིད་དེ་འདྲས་བྱུང་བ་ཡིན་ན་དེའི་སྐབས་ལ་ཐབས་ཤེས་གཅིག་ག་རེ་ཟེར་ན་ནང་ལོགས་ཀྱི་རི་སོར་སི་དེ་ཡོད་ན། བསམ་བློ་རི་སོར་སི་དེ་ཡོད་ན་ཨེ་ནས་ཁྱེད་རང་གི་དེ་དཀའ་ངལ་དེ་སེལ་ཐུབ་ཀྱི་རེད། དེ་མེད་ན་སེལ་ཐུབ་ཀྱི་མ་རེད་ཟེར་གྱི་འདུག་བ། བྱས་ཙང་ངས་ག་རེ་ཟེར་ན་སངས་རྒྱས་ཀྱིས་གསུངས་བཞག་རྒྱུ་དེ་དེང་སང་དུས་ཚོད་ལ་ག་ཚོད་ས་ཆ་རན་པོ་ཡིན་པ་དེ། དེ་ཤེས་ཡ་གལ་ཆེན་པོ་གཅིག་རེད་ཤག་ཟེར་གྱི། སོ་སོ་མི་ཚེ་ལ་དངོས་སུ་ཕན་ཡས་ཀྱི་དོན་དག་ལ། ད་དེ་དྲི་བ་འབྱུང་གི་རེད་བ། ཁ་ཤས་ཀྱིས་མ་ཤེས་མཁན་ནང་ཆོས་མ་ཤེས་མཁན་ཡིན་ན། Buddhism is a very pessimistic religion. སྡུག་བསྔལ་དང་ཤི་ཡས་དང་དེ་འདྲས་རྐྱང་རྐྱང་བཤད་ཀྱི་འདུག་བ་ཟེར་ངས་ཀྱིས་ད་འདི་བཤད་སོང་བ། དེ་འདྲས་བསམ་སྲིད་ཀྱི་རེད་བ། Buddhism is not pessimistic, it is realistic. དངོས་ཡོད་གནས་ཚུལ་བདེ་བ་དང་སྡུག་བསྔལ་གཉིས་ཀ་བཤད་ཀྱི་ཡོད་རེད། སྡུག་བསྔལ་རྐྱང་རྐྱང་བཤད་བསྡད་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་བདེ་བ་ཡོད་རེད། སྡུག་བསྔལ་ཡོད་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད། བདེ་བ་དགོས་ཀྱི་ཡོད་རེད། དེ་སྒྲུབ་ལུགས་སྒྲུབ་སྟངས་འདུག་སེ་རེད། སྡུག་བསྔལ་སེལ་སྟངས་འདུག་སེ་རེད། ཆ་ཚང་ཅིག་བཤད་ཀྱི་འདུག་བ། ད་དཔེར་ན་མི་རྟག་པ་ད་ལྟ་ངས་བཤད་དེ་འདི་ཧ་གོ་བ་ཡིན་ན་ཁྱད་པར་ག་འདྲས་སེ་འགྲོ་རེད། མི་ཚེ་འགྱུར་བ་ག་འདྲས་སེ་འགྲོ་ས་རེད། ངས་ཅིག་ཁྱེད་རང་ཚོ་ཚིག་གཉིས་གསུམ་ཅིག་ཞུས་ན། ནང་ཆོས་ནང་ལ་བསླབ་བྱ་འདི་འདྲས་ཅིག་ཡོད་རེད། དཔེར་ན། You don't have to kill people, they will die. ག་འདྲ་ཡག་པོ་འདུག་དེང་སང་འཛམ་བུ་གླིང་གི་དཔོན་པོ་ལི་ཌར་ང་ཡིན་ཟེར་མཁན་འདི་ཚོ་གིས་དཔེ་དེ་ནུ་ཀི་ལི་ཡར་ཝེ་པོན་ཅེས་པའི་གི་རྡུལ་ཕྲན་མཚོན་ཆ་མི་བསད་ཡས་ཀྱི་ཞེ་པོ་བཟོས་ནས་བསྡད་དེ་ཡོད་རེད་བ། ནང་པའི་མཁས་པ་དེ་གིས་བསད་དགོས་མ་རེད། ཁོ་རང་ཤི་འགྲོ་གི་རེད་ཟེར། མའོ་ཙེ་ཏུང་ང་ཚོས་བསད་པ་མ་རེད། ཤི་སོང་། ཏེང་ཞའོ་ཕིང་ང་ཚོས་བསད་པ་མ་རེད། ཤི་སོང་། ཤི་ལུགས་ཤི་སྟངས་སྡུག་ཅག་ཞིག་རེད། མ་རབས་རྐྱང་རྐྱང་བྱས་ནས་ཕྱིན་ནས་ཤི་གི་རེད། དེ་དངོས་ཡོད་གནས་ཚུལ་རེད་དེ། ཧ་ཧང་སང་ཡ་རེད་བ། ད་ཨ་ནི་ག་རེ་དགོས་ཀྱི་རེད་ཟེར་ན། ཁོ་རང་ཤི་འགྲོ་གི་རེད། ཁོ་དཀའ་ངལ་ཡོད་རེད་དུས་འཆམ་མཐུན་བྱས་ནས་བསྡད་དགོས་རེད། ད་ངས་འདི་དོན་དག་འདི་ཁྱེད་རང་ཚོ་ཁུངས་སྐྱེལ་བྱེད་དུས་ངས་དཔེ་ཅིག་བཤད་དགོས། འདི་ངས་སྔོན་མ་བློ་སྦྱོང་གི་དེབ་ཅིག་ནང་ལ་ཀློག་པ་ཡིན། འདི་ལ་མི་ནག་ཅན་གསུམ། ནག་ཅན་གསུམ། Three criminals། ནག་ཅན་གསུམ་དེ་ལངས་ཏེ་ཡོད་པ་བྱས། ནས་ཁོང་ཚོ་གསུམ་ཀ་དེ་རིང་དགོང་དག་ཆུ་ཚོད་10་པ་ཟེར་ལ་སྲོག་ཐོག་བཏང་ཡས་ཡིན་ན། ད་དགོང་དག་ཆུ་ཚོད་10་པ་ནས་ད་ལྟ་ད་བར་དུ་དུས་ཚོད་ཞེ་དྲག་རང་མི་འདུག་བ། ཆུ་ཚོད་ཁ་ཤས་ཅིག་རེད་བ། ད་ཆུ་ཚོད་ཁ་ཤས་རྗེས་ལ་ཁོང་ཚོ་ཤི་ཐག་ཆོད་ཚར་རེད་བ། ཐག་ཆོད་ཚར་བའི་སྐབས་ལ་ཁོང་ཚོ་གསུམ་དེ་ག་འདྲས་བསྡད་ན་ཡག་ས་རེད། གཅིག་གཅིག་ལ་ཀོ་རབ་ཤན་གུཌ། ཆུ་ཚོད་ཁ་ཤས་ཅིག་ལ་བསྡད་ཡོད་མ་རེད། དེ་བར་དུ་གཅིག་གཅིག་ལ་བུ་ལི་ཐུབ་ཚོད་བཏང་ཡས་དང་བརྙས་བཅོས་བྱེད་ཡས་དང་གཅིག་གཅིག་ལ་གཅིག་རྡུང་ཡས་འདྲ་བོ་དེ་འདྲ་བྱས་ན་ཡག་པོ་འདུག་གས། ཡག་པོ་འདུག་མི་འདུག་གཅིག་གསུངས་དང་ཡ། ཡག་པོ་འདུག་མི་འདུག་ལ། ཡག་པོ་མི་འདུག་ཨ། དཔེར་ན་མི་གསུམ་དེ་ང་ཚོ་རྩ་ལ་ཡོད་པ་བྱས་དེ་འདྲའི་སྤྱོད་པ་ངན་པ་བྱས་ན་ང་ཚོ་ཁྱེད་རང་ཚོ་ལྟ་མཁན་ཁ་ཤས་ཅིག་སེམས་ཆུང་ཆུང་ཡིན་ན་མིག་ཆུ་ཤོར་ཡས་ཉེན་ཁ་ཡོད་རེད་བ། ཆུ་ཚོད་ཁ་ཤས་ཅིག་ལས་བསྡད་ཡོད་མ་རེད། ད་དུང་དེ་འདྲའི་ག་རེ། Oh my God། ལྟས་ངན་ལབ་གི་རེད་བ། གང་ཡིན་ཟེར་ན་ཁོང་ཚོ་གསུམ་དེ་ད་ཆུ་ཚོད་ཁ་ཤས་ཅིག་ལ་ཤི་ཡིན་པ་ཧ་གོ་ཡོད་རེད་བ། ཧ་གོ་དུས་དཔེ་དེ་ཁོ་རང་འགྱུར་འགྲོ་གི་རེད་མིའི་བསམ་བློ། ད་ང་ཚོ་ད་ལྟ་འདི་ཧ་གོ་གི་ཡོད་མ་རེད། རྒྱུན་རིང་པོ་བསྡད་ཡིན་བསམ་ནས་ནི། མི་ལ་ཐུབ་ཚོད་བཏང་མགོ་སྐོར་བྱས་ང་རང་རྒྱལ་ཁ་ཐོབ་ནས་འགྲིག་གི་རེད། ཁོ་ཤོར་ནས་འགྲིག་གི་རེད། འདུག་སེ་འགྲོ་བསྡད་ཡོད་རེད་བ། འདི་མ་ཤེས་ནི་རེད། ཁྱད་པར་འདུག་བ། ཁྱད་པར་འདུག་བ། བྱས་ཙང་ཁོ་ཚོས་མི་གསུམ་དེ་ནང་བཞིན་ཁོ་ཚོ་ཆུ་ཚོད་ཁ་ཤས་རྗེས་ལ་ཤི་གི་རེད། ང་ཚོ། The rest of us, for example, in this gathering, ང་ཚོ་ག་ཚོད་བསྡད་ན། After giving a big discount, ལོ་80་བསྡད་པ་ཆ་བཞག་འདི་ལ་བསྡད་གི་མ་རེད་སུ་ག་ད་ལོ་80་བསྡད་པའི་རིང་ལ་ག་འདྲས་བྱེད་ག་དེ་དཔེ་དེ་ནས་བླངས། ད་ལྟ་ངས་ལབ་ཡས་དེ་ནས་འཆམ་མཐུན་བྱས་ན་ཡག་ག་འདུག་བ། ཨོ། བྱས་ཙང་མི་རྟག་པ་ཟེར་མཁན་དེ་ཚོ་བསམ་བློ་སྡུག་བསྔལ་དང་བསམ་བློ་འཁོར་ན་དེ་འདྲས་བྱས་ནས་ཕན་གྱི་ཡོད་རེད། མ་གཏོགས་ཀྱི་དེ་ག་སེ་མི་རྟག་པ་རེད། ཤི་འགྲོ་གི་རེད་དེ་ལབ་ཀྱི་ཡོད་མ་རེད། ངོ་དེའི་རྒྱབ་ལྗོངས་དེ་ཚོ་མཇུག་མ་ཁྱེད་རང་ཚོ་ག་ལེ་ག་ལེ་དོ་སྣང་བྱས་ནས་ནང་ཆོས་ཀྱི་གནད་འགག་དེ་ཚོ་ཤེས་ན་བསམ་ནས་ངས་ཚིག་གཅིག་ཞུ་ཡས་དེ་ཟིན། རེད་བ། ད་འོ་ན་ཆོས་ད་དོན་དག་སྙིང་པོ་དེ་འདྲ་འདྲ་བྱས་ན་ཆོས་བྱེད་དགོས་ཡས་ག་རེ་བྱས་ནས་བྱེད་དགོས་རེད་ཟེར་ལབ་ན། བདེ་སྐྱིད་འདོད་ཀྱི་ཡོད་ཙང་། བདེ་སྐྱིད་འདོད་ཀྱི་ཡོད་པས་ཟེར། ཁྱེད་རང་ཚོས་བདེ་སྐྱིད་དགོས་པས་ཟེར་ལབ་ཡས་དེ་ངས་བརྟག་དཔྱད་བྱས་བྱས་ནས་ས་ཆ་མང་པོ་ལ་དྲིས་པ་ཡིན། བོད་པའི་སྤྱི་ཚོགས་ནང་ལ་མང་པོ་དྲིས་ཡ་ཡིན། ཨ་མི་རི་ཀའི་ལུང་པ་ལ་དྲིས་པ་ཡིན། ར་ཤི་ཡའི་ལུང་པ་ལ་དྲིས་པ་ཡིན། རེད་བ། སིང་ག་པུར་ད་ས་ཆ་འདྲ་མི་འདྲ་མང་པོ་ལ་ང་འགྲོ་གི་ཡོད་རེད། ས་ཆ་མང་པོ་ལ། Do you all want happiness? ཟེར་ལབ་དུས། Yes sir ལབ་ཀྱི་འདུག་བ། ཚང་མ་སྙིང་རྗེ། ཨ་ནི་ངས་རྙེད་དགོས་ཀྱི་ཡོད་ཁོ་ཚོ། ད་བདེ་སྐྱིད་དགོས་པས་ཟེར་དུས་དགོས་ལབ་རེད་བ། ཨ་ནི་བདེ་སྐྱིད་ཉི་མ་ག་ཚོད་དགོས་ལབ་ཀྱི་ཡོད། ཨ་ནི། Greedy as we are, གང་དུ་ཁ་ལ། ཨོ་བདེ་སྐྱིད་ད་གང་དུས་ཚོད་རིང་རིང་། བྱས་ཙང་ང་ཚོ་ཚང་མས་ཀྱི་བསམ་བློ་ནང་ལོགས་ལ་བདེ་སྐྱིད་དགོས་པ་མ་ཟད་བདེ་སྐྱིད་དེ་གང་ཡག་ཡག་དེ་སྤུས་དག་དག་གང་རེད་བ། ད་ཨིན་ཇི་སྐད་མ་སོང་ན་ཌུ་རེ་བལ་དུས་ཡུན་རིང་པོ་འདང་ཡས་དེ་དགོས་ཟེར་ང་ཚོ་བསམ་བློ་ནང་ལ་འདུག་ག་དེ་འདྲས་ཀྱི་རྒྱུན་རིང་པོ་བདེ་སྐྱིད་འདོད་ཡས་ཀྱི་བསམ་བློ་དེ་ནང་ཆོས་སྦྱངས་ནས་བྱུང་བཞག་པ་ཅིག་མ་རེད། ཕ་མས་ཀྱིས་བསླབ་བཞག་པ་ཅིག་མ་རེད། སོ་སོ་སྐྱེས་དུས་ནས། You are born like that. བྱས་ཙང་ནང་ཆོས་ཀྱི་ལྟ་སྟངས་ནས་ཐོག་ནས་བྱས་པ་ཡིན་ན་ཁྱོད་རང་ལ་དེ་འདྲས་ཀྱི་རང་བཞིན་ཡོད་པ་དེ་གུཌ་ནིའུ་སི་རེད་ལབ་ཀྱི་ཡོད་རེད། དེ་གསར་འགྱུར་ཡག་པོ་རེད། ག་རེ་རེད་ཟེར་ན། The fact that you are born aspiring for that long lasting happiness shows that you have the capacity to acquire that long lasting happiness if you strive at it. འབད་བརྩོན་བྱས་པ་ཡིན་ན་འགྲུབ་ཐུབ་ཀྱི་ཡོད་པ་དེ་བསྟན་གྱི་ཡོད་རེད། ང་ཚོ་ནང་ཆོས་ནང་སངས་རྒྱས་ཀྱི་རིགས་ཡོད་པ་ཟེར་གྱི་རེད། དེ་བསྟན་གྱི་ཡོད་རེད། དེ་ལབ་དུས་ཡག་པོ་འདུག་བ། འོ་འདི་ཚོ་ང་ཚོ་གང་ལྟར་ད་ཆོས་བྱེད་ཟེར་དུས་ང་ཚོ་ལས་ཀ་ག་རེ་ཡིན་ན་བདེ་སྐྱིད་དོན་དག་བྱེད་ཀྱི་ཡོད་རེད་བ། འོ་འདི་བསམ་བློ་བཏང་དགོས། ད་བདེ་སྐྱིད་དོན་དག་བྱེད་ཀྱི་ཡོད་ན། རེད་བ། བདེ་སྐྱིད་དེ་ལུས་ཀྱི་བདེ་སྐྱིད་དང་སེམས་ཀྱི་བདེ་སྐྱིད་གཉིས་དགོས་ཀྱི་རེད་བ། ཡིན་ན་ད་ལྟ་ང་ཚོའི་དཀའ་ངལ་དེ་ག་རེ་ཟེར་ན། འཛམ་བུ་གླིང་ཡོངས་རྫོགས་མང་ མང་ཆེ་བ་ལུས་ཀྱི་བདེ་སྐྱིད་དོན་དག་ལ། མེ་ཊི་རི་ལི་ཛིམ། སའེན་སི། ཊེག་ནོ་ལོ་ཇི་གཙོས་པའི་གི་ཚང་མ་ལུས་ཀྱི་བདེ་སྐྱིད་རྐྱང་རྐྱང་དོན་དག་ལ་མ་གཏོགས་སེམས་ཀྱི་བདེ་སྐྱིད་དོན་དག་ལ་སྒྲུབ་མཁན་ཉུང་ཉུང་རེད། ཧ་ལམ་ཉུང་ཉུང་རེད། དེ་འདྲ་ཡིན་ཙང་འཛམ་བུ་གླིང་ནང་ལ་ད་ཌི་པི་རེ་ཤན། low self esteem, loneliness, what not། ན་ཚ་ཡ་མཚན་པོ་ཁྱད་མཚར་པོ་ཞེ་དྲག་སྔོན་མ་གོ་མ་མྱོང་གི་ན་ཚ་མང་པོ་འདུག་བ། དེ་ཚོ་ཚང་མ་བསམ་བློ་བཏང་སྟངས་མ་འགྲིག་ནས་བྱུང་བསྡད་རྒྱུ་རྐྱང་རྐྱང་ཞིག་རེད། དེ་འདྲ་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེ་གིས་དཔེ་རེད་བ། ད་སྐྱབས་མགོན་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་དངོས་གནས་ཕུགས་རྒྱང་རིང་པོ་བསམ་བློ་བཏང་མཁན་ད་ནུབ་ཕྱོགས་པ་ནང་ལ་ཡོད་རེད། ཚན་རིག་པ་ཡིན་ན་རེད། དེ་མིན་པའི་གི་མཁས་པ་དེ་ཚོ་གིས་དཔྱད་པ་བྱས་ཤོག་ཅོག་ཁྱེད་རང་ཚོ་དོ་སྣང་བྱས་པ་ཡིན་ན། ཁོ་ཚོས་གི་དཔྱད་པ་བྱས་ནས་རྙེད་བཞག་པ་མང་ཆེ་བ་སངས་རྒྱས་ཀྱིས་གསུངས་བཞག་ཅོག་ཏག་ཏག་མཐུན་བསྡད་པ། ད་ང་ལ་དེ་སྒྲུབ་བྱེད་མང་པོ་དྲངས་ཡ་ཡོད། དེ་འདུག་ག་ཏག་ཏག་དེ་སྒང་ལ་སླེབས་ཡོང་གི་འདུག་བ། བྱེད་དུས་ད་ང་ཚོས་དྲི་བ་ག་རེ་བཏང་དགོས་རེད་ཟེར་ན། ག་རེ་ཡིན་ན་ཟེར། དེ་ལུས་རྐྱང་རྐྱང་མ་གཏོགས་དོ་སྣང་མ་བྱེད། སེམས་ལ་དོ་སྣང་མི་བྱེད་དེ་ག་རེ་ཡིན་ན་ཟེར་དྲི་བ་ཅིག་སླེབས་ཀྱི་འདུག་བ། དེ་ག་རེ་རེད་ཟེར་ན། ང་ཚོས་མིག་གི་གཤིས་ཀ་ཁོ་རང་ལ་མཐོང་ཡས་ཡོད་མཁན་རྐྱང་རྐྱང་རྗེས་ལ་རྒྱུགས་འདི་མ་གཏོགས་ཀྱི་མཐོང་ཡས་མེད་མཁན་ལ་དོ་སྣང་མི་བྱེད་མཁན་དེ་མིག་གི་གཤིས་ཀ་རེད། This is our weakness. ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་སོ་སོ་གི་མི་ཚེ་ཆ་ཚང་སྟངས་འཛིན་བྱེད་མཁན་ཁ་ལོ་སྒྱུར་མཁན་དེ་གཟུགས་པོ་དེ་རེད། བསམ་བློ་དེ་རེད། བསམ་བློ་རེད། Your mind is your boss, not your husband, wife, boyfriend, girlfriend, no. It's your mind. ཁྱེད་རང་བསམ་བློ་འདི་ནང་ལོགས་ཁྱེད་རང་it's a pure energy རེད་བ། ནང་ལོགས་ཡོད་རེད། འདི་བཀའ་བཏང་གི་རེད། ཨོ་ད་ཞེ་དྲག་མ་ཉན་ལངས་ཞེས་ལབ་ནས་ལངས་འགྲོ་གི་རེད། དགེ་བཤེས་ལགས་འདི་ཆོས་ཞེ་དྲག་མི་འདུག་ད་ཡང་ཀླད་པ་བཀྲུ་ཡས་རེད་ཤག་ཟེར། ལངས་ལབ་ནས་ལངས་འགྲོ་གི་རེད། རེད་བ། ཁོ་བསམ་བློ་གི་ང་ཚོ་ཧ་གོ་གི་མི་འདུག་བ། བསམ་བློ་གི། བྱས་ཙང་བསམ་བློ་གིས་སོ་སོ་མི་ཚེ་དེ་དབང་བསྒྱུར་བྱེད་ཀྱི་ཡོད་ཙང་། དབང་བསྒྱུར་བྱེད་མཁན་དེ་བསམ་བློ་ཡིན་ཙང་། བསམ་བློ་དབང་བསྒྱུར་བྱེད་མཁན་དེ། ད་དབང་བསྒྱུར་བྱེད་མཁན་ཟེར་ན་ད་ལི་ཌར་འདྲ་བོ་ཅིག་རེད་བ། དབང་བསྒྱུར་བྱེད་མཁན་དེ་བསམ་བློ་ཡིན་ཙང་། དཔེར་ན་རྒྱལ་ཁབ་འདྲ་ཅིག་ན་དབང་བསྒྱུར་བྱེད་མཁན་གྱི་སྲིད་འཛིན་སྲིད་བློན་སུ་ཡིན་ན་འདི་ཡག་པོ་མེད་ན་ལུང་པ་དཀའ་ངལ་འཕྲད་ཀྱི་འདུག་བ། བྱས་ཙང་ང་ཚོ་གང་ཐུབ་ཐུབ་ད་སྲིད་འཛིན་སྲིད་བློན་ཡག་པོ་ཅིག་བདམས་ཡས་ཐབས་ཤེས་བྱེད་དགོས་རེད་བ། བྱས་ཙང་ནང་ཆོས་ཉམས་ལེན་བྱེད་ཟེར་དེ། It is another process of election, internal election. There's a fight going on between two parties, negative emotion party, positive emotion party. ད་ལྟ་བར་དུ་ཉོན་མོངས་པའི་ཕྱོགས་དེ་negative emotion party not only won but got landslide majority. We are right now ruled by self-grasping, ignorance. ཨ་ནི་ང་ཚོ་མྱངས་བསྡད་ཡོད་རེད། ད་བདེ་སྐྱིད་འདུག་འདུག་ལབ་ཀྱི་ལབ་ཀྱི་ལ་ག་དུས་ན་སྐད་ལོག་བརྒྱབ་སྟེ་མྱངས་བསྡད་ཀྱི་འདུག་ད་ཆོས་བྱེད་ཟེར་དུས། ཆོས་ཟེར་དུས་ཅན་གྱི་ཡིན་པ་ཐང་གི་ཅན་གྱི་ག་རེ་བྱེད་དགོས་ཟེར་ན། ད་fight against this negative party, dethrone them, elect wisdom, elect compassion. ད་དེ་རེད། As simple as that. ད་དེ་སྐད་ཆ་དེ་ཆོ་འདུག་མི་འདུག་སོ་སོས་བརྟག་དཔྱད་བྱས་ནས་འགྲིག་གི་རེད། ཆོ་མེད་ན་གཡུག་བཞག་ཐོབ་ཐང་ཡོད་རེད། རེད་བ། དེ་མིན་པའི་གི་ཡང་བདེ་སྐྱིད་རྒྱུན་རིང་པོ་ཐོབ་ཡས་ཀྱི་ཐབས་ལམ་གཞན་དག་ཡོད་ན་བཙལ་ཆོག་གི་རེད། ཡིན་གཅིག་མིན་གཅིག་ནང་ཆོས་བྱེད་ཟེར་ལབ་རྒྱུ་མ་རེད་བ། ཡིན་ད་ང་ག་རེ་བཤད་དགོས་རེད་ཟེར་ན། ནང་ཆོས་ནང་ག་རེ་བཤད་པ་དེ་འདི་བཤད་དགོས་རེད་བ། འདི་གཅིག་བྱས། བྱས་ཙང་ལུས་གཅིག་པུ་མ་ཡིན་པ་སེམས་ལ་དོ་སྣང་བྱས་ཏེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་ཤུགས་ཞེ་པོ་ཅིག་རྒྱག་གི་འདུག་བ། ནང་ཆོས་སྦྱང་དགོས་རེད་ཟེར། བསམ་བློ་ལྷག་པར་དུ་ད་ལྟ་རྒྱུ་མཚན་བེད་སྤྱོད་བཏང་ཡས་དང་། ཨེ་ནི་སེམས་ཀྱི་རྣམ་གཞག་ཤེས་ཡས་འདི་ལ་ཞེ་པོ་ཅིག་ཤུགས་རྒྱབ་ཀྱི་འདུག་བ། རྒྱུ་མཚན་འདི་རེད། སེམས་ཀྱི་ལྟ་སྟངས་ཡག་པོ་ཅིག་བྱུང་ན་ག་རེ་ཡིན་ན་ཡག་པོ་མཐོང་གི་རེད། སྐྱིད་པོ་ཡོད་རེད། སེམས་ཀྱི་ལྟ་སྟངས་ཅིག་ཡག་པོ་མ་བྱས་ན་སྐྱོན་རྐྱང་རྐྱང་མཐོང་བསྡད་ཀྱི་རེད། སུས་ཀྱིས་ག་རེ་བྱས་ན་སྐྱོན་རྐྱང་རྐྱང་། ལྔ་དང་50་ཡག་པོ་དེ་ཡིན་གྱི་རེད་དེ། གཅིག་གཅིག་གཅིག་འགྲིག་མི་འདུག་གཉིས་གཉིས་གཉིས་འགྲིག་མི་འདུག་ལབ་བསྡད་ཡོད་རེད། ག་རེ་ལབ་ཡས་ཡོད་རེད། ག་རེ་བྱས་ན། རེད་བ། ཁོ་ཡག་པོ་ཅིག་མཐོང་ན་ཡང་ཡག་པོའི་ཆ་དེ་མཐོང་གི་འདུག་བ། བསམ་བློ་ལྟ་སྟངས་ཀྱི་རེད་བ། དཔེར་ན་ངས་འདི་ཁྱེད་རང་ཚོ་ད་ལོ་གཞོན་གཞོན་རྐྱང་རྐྱང་རེད། ངས་བཤད་ན་སྐྱོན་མི་འདུག་སྟེ། དཔེར་ན་གོ་བདེ་བོ་རེད་ཅེས་བཤད་པ་ཡིན་ན། དཔེར་ན་ཆང་ས་རེད་ཅེས་བརྒྱབ་པ་ཡིན་ན། ད་སོ་སོ་བུ་ཡིན་ན་བུ་མོ་གཅིག་དང་ཆང་ས་བརྒྱབ་པ་ཡིན་ན། སོ་སོ་ཞེ་པོ་རག་སོང་བསམ་གྱི་ཡོད་རེད་བ། ཨེ་འདི་སོ་སོ་རག་ཤོས་དེ་འཛམ་བུ་གླིང་ནང་ནས་སྙིང་རྗེ་ཤོས་དེ་མཛེས་ཤོས་དེ་ཡག་ཤོས་དེ་ཡིན་དགོས་ཀྱི་རེད་པས། སོ་སོ་གིས་དེ་འདྲས་མཐོང་གི་ཡོད་ན་མཐོང་བ་ནང་བཞིན་འཛམ་བུ་གླིང་ནས་ཡག་ཤོས་སྙིང་རྗེ་ཤོས་ཡིན་དགོས་ཀྱི་རེད་པས། དགོས་ཀྱི་མ་རེད། སོ་སོ་མཐོང་བ་འདི་འགྲིག་གི་རེད། དེ་རེད། བྱས་ཙང་འགྲིག་འདུག་བ། སོ་སོ་གི། བྱས་ཙང་སོ་སོའི་ལྟ་སྟངས་ཡག་པོ་བྱས་ན་འགྲིག་འགྲོ་གི་ཡོད་རེད། ལྟ་སྟངས་ཡག་པོ་ཅིག་མེད་ན། རྒྱལ་བ་རིན་པོ་ཆེ་ལ་སྐྱོན་མཐོང་འདུག་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་སྐྱོན་མཐོང་འདུག་འདི་སྐྱོན་མཐོང་ན་ག་རེ་ཡོད་རེད། སོ་སོ་སྡུག་གྱོང་རེད། སོ་སོ་མ་སྐྱིད་པ་སུ་འདུག་སེམས་ཀྱི་ལྟ་སྟངས་འགྱུར་བ་བཏང་ཡ་ཆེད་ནང་ཆོས་ཟེར་ཏེ། དཔེར་ན་ངའི་ལག་པ་འདི་མེད་པ་བྱས། ལག་པ་གཡས་པ་འདི་ཡོད་པ་བྱས། ལག་པ་འདི་མེད་ན། བསམ་བློ་ལྟ་སྟངས་གཉིས་རེད། གཅིག་དེ། འཛམ་བུ་གླིང་ནང་ནས་སྐྱོ་ཤོས་ང་རེད། ང་ལག་པ་གཡོན་པ་འདི་མི་འདུག་བ། མི་ཚེ་ཚར་ལྷག་མ་ཚང་མ་ལག་པ་གཡོན་པ་མེད་ཀྱོག་འདི་ཁོ་རང་བསམ་བློ་བཏང་ནས། ཨེ་ནི་སེམས་སྐྱོ་བོ་ཅིག་བསྡད་ཤག་ དེ་འདྲས་བྱས་པའི་རྒྱུ་མཚན་བྱས་ནས་ལག་པ་གཡོན་པ་དེ་ཡར་འབྱར་ཡོང་དགོས་ན་ཡག་པོ་རེད་བ། འབྱར་གྱི་མི་འདུག་བ། དེ་ལས་དེ་ལག་པ་གཡོན་པ་དེ་མེད་དེ་ཡིན་ན་ལག་པ་གཡས་པ་ཡོད་པ་ཟེར། ང་ལ་གཡས་པ་ཡི་གེ་བྲིས་ཡས་དང་ཅ་ལག་བཀྱག་ཡས་དང་མང་ཆེ་ལག་པ་གཡོན་པ་གཡས་པ་དེ་རེད་འདུག་བ། ང་བསོད་ནམས་ཆེན་པོ་རེད་ཤག་མི་ཁ་ཤས་ལ་ལག་པ་གཉིས་ཀ་མི་འདུག་དེ་ཚིགས་མི་འདུག་རྐང་པ་གཉིས་ཀ་མི་འདུག་དེ་བསམ་བློ་བཏང་ཡོང་དུས། དེ་ནི་སོ་སོ་ལ་ཡོད་པ་དེ་ཡག་པོ་བེད་སྤྱོད་བཏང་ཡས་ཀྱི་ནུས་པ་དེ་སླེབས་ཀྱི་འདུག་བ། རེད་བ། ཨོ་དེ་འདྲས་ཀྱི་བསམ་བློ་བཏང་སྟངས་དེ་ལབ་ཀྱི་ཡོད་ད། ད་དུས་ཚོད་ཟིན་སོང་ན་ང་ལབ་རོགས་གནང་སྐུ་མཁྱེན། ང་འདི་རྫོགས་ཡས་སི་ལས་སླ་པོ་རྫོགས་ཡས་ཅིག་མེད། ཨོ་འདུག་སེ་བྱས། བྱས་ཙང་། ད། ག་རེ་ལབ་དགོས་རེད་ཟེར་ན། དེང་སང་གི་ཕྱི་དངོས་པོའི་གི་ཚན་རིག་དང་འཕྲུལ་རིག་ལ་བརྟེན་ནས་ཡར་རྒྱས་ཆེན་པོ་ཕྱིན་ཡོད་རེད་དེ། ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་གིས་དཀའ་ངལ་སེལ་ཐུབ་ཀྱི་མ་རེད་ཟེར་ཐག་བཅད་ནས་ལབ་ཀྱི་ཡོད་རེད་ད། རེད་བ། ད་དེང་སང་ཁོར་ཡུག་གི་གནས་སྟངས་བལྟས་དང་། པོ་ལུ་ཤན་བལྟས་དང་། རེད་བ། ཆུ་འདི་ཚོ་བལྟས་དང་། འདིའི་ནང་ནས་འཐུང་དགོས་ཐུག་འདུག་བ། སྔོན་མ་ཡིན་ན་ཆུ་ཟེར་ན་ག་ནས་འཐུང་ན་འགྲིག་གི་ཡོད་རེད། གཙང་མ་རེད། ད་ད་ལྟ་བོ་ཊལ་ཝ་ཊར་དེ་མེད་ན་ཤི་གི་རེད་ད། བཙོག་པ་རེད་ད། ད་གང་འཚམ་ཅིག་ནས་the business people will start selling bottled oxygen. ཨ་ནི་ང་ཚོ་ག་རེ་བྱེད་གི་རེད། འདི་ཉོ་གི་རེད་ད། དེ་མེད་ན་ཤི་གི་རེད། ད་དེ་still we call ourselves intelligent human beings. Where is your intelligence? ཆུ་འཐུང་ཡས་གཙང་མ་ཅིག་སྤྲད་ཐུབ་ཀྱི་ཡོད་མ་རེད། དབུགས་འཇིབ་ཡས་ལྷགས་པ་གཙང་མ་ཅིག་སྤྲད་ཐུབ་ཀྱི་ཡོད་མ་རེད། རེད་བ། བྱས་ཙང་in short, the problem that we are facing today is the speed of human wisdom is unable to catch the speed of science and technology. བསྡུས་བསྡུས་ལབ་པ་ཡིན་ན་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད་བ། The speed of human wisdom is unable to catch the speed of science and technology. དེང་སང་གི་ང་ཚོ་གི་artificial intelligence ལ་སོགས་པ་ཞེ་པོ་ཅིག་ཤེས་ཀྱི་ཡོད་རེད་བ། Artificial intelligence བཅོས་མའི་རིག་རྩལ་ཟེར་དུས་ཚོ་ད་ཞེ་པོ་ཅིག་ཤེས་ཀྱི་ཡོད་རེད་བ། ད་བཅོས་མའི་རིག་རྩལ་artificial intelligence ག་རེ་ག་རེ་ཅན་ཅིག་ཤེས་དགོས་ཟེར་ན། འདི་བྱུང་བ་ཡིན་ན་there will be high cognition. ཨ་ནི་གནས་ཚུལ་མང་པོ་མགྱོགས་པོ་ཤེས་ཀྱི་རེད། Decision will be done quickly. དེ་འདྲ་ལབ་ཀྱི་ཡོད་རེད་བ། But the risk is without the positive emotions like compassion and love and wisdom, this will lead us to totally different negative direction, destructive direction. དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་དུས་ཡིན་ན་ཐབས་ཤེས་ཟུང་འབྲེལ། ད་ཆོས་ཀྱི་སྙིང་པོ་ག་རེ་རེད་ཟེར་ལབ་ན། ཆོས་ཀྱི་སྙིང་པོ། ད་ཆོས་ཀྱི་ངོ་སྤྲོད་རོབ་ཟེར། ཆོས་ཀྱི་སྙིང་པོ་ག་རེ་ཟེར་ན་ཐབས་ཤེས་ཟུང་འབྲེལ་ཟེར་བ་རེད། ཐབས་ཤེས་ཟུང་འབྲེལ་ཟེར་ན་combining the head and the heart. Head means knowledge. ཤེས་བྱ་ཡོན་ཏན་དགོས་རེད། ཤེས་བྱ་ཡོན་ཏན་གཅིག་པུ་ཕན་གྱི་མ་རེད། སེམས་བཟང་པོ་དགོས་རེད། བྱམས་པ་དང་སྙིང་རྗེ་དགོས་རེད། བྱམས་པ་དང་སྙིང་རྗེ་གཅིག་པུ་འགྲིག་གི་མ་རེད། བྱམས་པ་སྙིང་རྗེ་ཡག་པོ་ཞེ་པོ་ཡོད་པ་ཅིག་ཡོན་ཏན་མེད་ན། རེད་བ། དཔེར་ན་ཕ་མ་འདྲ་ཅིག་ཡིན་ན་སོ་སོའི་བྱམས་པ་སྙིང་རྗེ་སྤུ་གུ་ལ་བརྩེ་བ་ཞེ་པོ་ཡོད་པ་ཅིག་སློབ་སྦྱོང་མེད་ན། ང་སྤུ་གུ་ཚོ་སློབ་གྲྭར་བཏང་གི་མེད། སྤུ་གུ་ཚོ་ནང་ལ་ཉར་གི་ཡིན་ལབ་ཀྱི་རེད། ཨ་ནི་ཁོ་ཚོ་ཚང་མ་སློབ་སྦྱོང་མེད་ཆོག་ཆགས་ཀྱི་རེད་བ། འོ་དེ་འདྲ་བོ་འདྲ་ཞིག་རེད། བྱས་ཙང་སེམས་བཟང་པོ་ཡོད་དེ་ངས། རྣམ་དཔྱོད་ཡོད་དེ་ངས་བྱས་ན། རྣམ་དཔྱོད་སློབ་སྦྱོང་ཡོད་པ་འདི་གི་ནུས་པ་དེ་སེམས་བཟང་པོ་ཡོད་ཙང་མི་མང་པོ་ལ་ཕན་ཐོགས་བྱེད་ལ་འགྲོ་ཐུབ་ཀྱི་ཡོད་རེད། དེ་མེད་ན། བྱ་གཤོག་པ་གཅིག་མ་གཏོགས་མེད། བྱ་གཤོག་པ་གཅིག་མ་གཏོགས་མེད་ན་ནམ་མཁར་འཕུར་ཐུབ་ཀྱི་མ་རེད་བ། གཤོག་པ་གཉིས་ཡོད་ན་འཕུར་ཐུབ་ཀྱི་འདུག་བ། ཐབས་ཤེས་ཟུང་འབྲེལ་འདི་རེད། རེད་བ། རེད་བ། འོ་བྱས་ཙང་ང་ཚོ་ཕྱག་འཚལ་དུས་ལག་པ་གཉིས་བེད་སྤྱོད་བཏང་གི་འདུག་བ། ཕྱག་འཚལ་དུས་ལག་པ་གཉིས་དེ་ཐབས་དང་ཤེས་རབ་ཟུང་འབྲེལ་དེ་མཚོན་ཡས་ཆེད་དུ་བཤད་ཀྱི་ཡོད་རེད། ད་དེ་འདྲའི་འགྲེལ་བཤད་མང་པོ་ཡོད་རེད། དེ་གཉིས་ཀ་དགོས་རེད་ཟེར་བ། ད་མགོ་ཐོག་བདེ་པོ་བཤད་ན། བྱས་ཙང་ཐབས་ཤེས་ཟུང་འབྲེལ་བྱས་ཏེ་ནང་ཆོས་ཀྱི་ད་བསླབ་བྱའི་སྙིང་དོན་འདྲ་པོ་ཅིག་འདི་ཅིག་བཤད་ཀྱི་ཡོད་རེད། དེ་ངས་ཅུང་ཟད་ཅིག་ཞུས་ན་བསམ་ཟེར་བ། འོ་ལགས་སོ། བྱས་ཙང་ད་སེམས་བཟོ་བཅོས་རྒྱབ་དགོས་ཀྱི་ཡོད་རེད། སེམས་བཟོ་བཅོས་ཟེར་དེ་ལམ་སང་ཅིག་རྒྱབ་ཐུབ་ཡས་ཅིག་མ་རེད། ལམ་སང་ཅིག་རྒྱབ་ཐུབ་ཀྱི་མ་རེད། ག་ལེ་ག་ལེ་བསམ་བློ་བཏང་ནས་འབད་བརྩོན་བྱས་ནས་འགྱུར་བ་བཏང་ཐུབ་ཀྱི་རེད། རེད་བ། ཉི་མ་གཅིག་གཉིས་རྒྱབ་ཡས་དེ་འདྲ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་དང་བསྟན་འགྱུར་པོད་མང་པོ་དེ་འདྲ་ཞེ་པོ་ཡོད་དེ། ངས་བཀའ་འགྱུར་པོད་108། བསྟན་འགྱུར་པོད་225ལ་སོགས་པ་དཔེ་ཆ་མང་པོ་དེ་འདྲ་དགོས་ཡས་མི་འདུག་བ། དེ་ང་ཚོས་ཤེས་ཡས་གལ་ཆེན་པོ་གཅིག་མཐོང་སོང་། གནད་འགག་དེ་སློབ་སྦྱོང་དེ་བྱེད་དགོས་ཡས་ཅིག་རེད་བ། It's very difficult to convince the mind. སེམས་དེ་ག་དུས་ཡིན་ན་སོ་སོ་གོམས་གཤིས་ག་རེ་ཡོད་ན་དེ་སྒང་ལ་འགྲོ་གི་རེད། འགྱུར་ཡས་ཁག་པོ་རེད། ང་ཚོ་མི་གི་དཀའ་ངལ་ག་རེ་ཟེར་ན། The problem with human beings is we don't see what we should be seeing, but we keep on seeing what we want to see. That's the problem. We don't hear what we should be hearing, but keep on hearing what we want to hear. དེ་འདྲ་ཡིན་ཙང་སོ་སོ་ག་དུས་ཡིན་ན་འགྱུར་བ་མེད་པ་རང་བཞིན་གཅིག་པ་བསྡད་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲའི་སོ་སོའི་འདོད་པ་རྐྱང་རྐྱང་མ་བྱས་བྱས་ནས་དངོས་ཡོད་གནས་ཚུལ་དེ་མཐོང་བ་བྱས། ད་དེ་ནང་ཆོས་ཀྱི་ཐབས་དང་ཤེས་རབ་ཟེར་ལབ་དུས་ཤེས་རབ་ཐོག་ནས་ད་ག་རེ་ཟེར་དགོས་རེད། རྣམ་དཔྱོད་བེད་སྤྱོད་བཏང་ནས། རྒྱུ་མཚན་བེད་སྤྱོད་བཏང་ནས། ཨ་ནི་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་འདི་ཤེས་པ་བྱེད་དགོས་རེད་ཟེར་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འོ་འདི་འགྲིག་སོང་ང་། ད་ང་ཚོས་བདེ་སྐྱིད་དེ་འདྲས་འདོད་ཀྱི་ཡོད་ན་བདེ་སྐྱིད་དེ་ལ་བར་ཆད་བྱེད་མཁན་གཙོ་བོ་དེ་སུ་རེད་ཟེར་ན་ཨ་ནི་ཉོན་མོངས་ཟེར་དེ་རེད། Negative emotion ཟེར་དེ། ད་ཉོན་མོངས་ལ་མང་པོ་ཞེ་པོ་ཅིག་བཤད་ཡོད་རེད་བ། ད་དེ་ཚོ་ཉོན་མོངས་དེ་ཚོ་ད་ད་གིན་ང་ཚོ་ཨི་ལེག་ཤན་སྐོར་ཅིག་བཤད་ཡིན་པ། དེ་སྐབས་ལ་ཨི་ལེག་ཤན་དེ་ནེ་གེ་ཊིབ་པར་ཊི་ནང་ལ་ད་ཉོན་མོངས་ཀྱི་པར་ཊི་དེ་རེད། Negative emotion party། དེ་ནང་ལ་ད་འདོད་ཆགས་ཁོང་ཁྲོ་ང་རྒྱལ་ད་དེ་ཚོ་ཡོད་རེད། དེ་ཚོ་ང་ཚོ་རེ་རེ་བཤད་དེ་གོ་སྐབས་ཡོད་མ་རེད། སྙིང་བསྡུས་འདྲ་ཅིག་བཤད་པ་ཡིན་ན་དཔེ་མཚོན་འདྲ་ཅིག་བཤད་པ་ཡིན་ན་དཔེར་ན་ཨེང་གར། དེ་ནེ་གེ་ཊིབ་ཨི་མོ་ཤན་རེད་ཟེར་གྱི་ཡོད་རེད་བ། དེ་ཡག་པོ་མ་རེད་ཟེར་གྱི་ཡོད་རེད་བ། ད་སོ་སོ་ལྟ་ད་ཡག་པོ་འདུག་མི་འདུག་ཡག་པོ་འདུག་ན་you get angry all the time། སོ་སོ་ཅོ་ཡིས་རེད། ཡིན་ན་འདུག་སེ་ལྟ་ཡོང་དུས་ཡག་པོ་མི་འདུག་བ། སངས་རྒྱས་ཀྱིས་གསུངས་པ་ཙམ་མ་ཡིན་པ་དཔེར་ན་སོ་སོ་དཔེར་ན་བུ་ཡིན་ན་རེད་བུ་མོ་ཡིན་ན་རྣམ་པ་འདྲ་ཅིག་སྟོན་ནས་སྙིང་རྗེ་པོ་དགོས་ཀྱི་ཡོད་རེད་བ། དེ་བ་གཅིག་བྱུག་ཁ་ཅིག་རྒྱུག་ཤད་ར་བ་ཅིག་རྒྱབ་ཁ་ཅིག་ང་བཟོ་འདྲ་བ་ཡིན་ན་ཡོད་མ་རེད། སྐྲ་འཁོར་ཡོད་མ་རེད། རེད་བ། So you're laughing at my misfortune, okay? ཟེར་ཁ་ཅིག་རྩེད་མོ་ལ། བྱས་ཙང་ང་ཚོ་གཅིག་དུག་ལོག་ཡིན་ན་ཡག་པོ་གོན་བྱེད་དགོས་དེ་འགྲིག་གི་རེད། ཡག་པོ་འདུག་བ། ཡིན་ན་ཡང་དེ་བཟོ་ལྟ་ཞིབ་ཅིག་བཟོས་ནས་ག་དུས་ཡིན་ན་ཁོང་ཁྲོ་ཟ་ན། དུག་ལོག་ཡག་པོ་གསེར་གྱི་ཨ་ལོང་དེ་འདྲས་བཏགས་ཨ་ནི་ཁོང་ཁྲོ་ཟ་ནས་དེ་འདྲས་བསྡད་ན། སྙིང་རྗེ་པོ་མི་འདུག་བ། མཛེས་པོ་དང་སྙིང་རྗེ་པོ་དགོས་ན་ཡང་ཁོང་ཁྲོ་ཟ་ན་ཡོང་གི་ཡོད་མ་རེད། བྱམས་པ་དང་སྙིང་རྗེ་དེ་ཚོ་ཡོད་ན་རང་བཞིན་གྱིས་སྙིང་རྗེ་པོ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་རྒྱན་ཆ་བཏགས་ཡས་གང་ཡང་ཡོད་མ་རེད། མཛེས་ཤོས་རེད། སངས་རྒྱས་བཅོམ་ལྡན་འདས་ལ་དེ་འདྲ་བཏགས་ཡས་གང་ཡང་ཡོད་མ་རེད། མཛེས་ཤོས་རེད། ག་རེ་ཟེར་ན། སེམས་ནང་ལོགས་སྐྱིད་པོ་བྱས། ནང་ལོགས་སྐྱིད་པོ་འདི་ལ་བརྟེན་ནས་ཨ་ནི་ནམ་facial expression ཁོ་རང་ལ་ཞི་ཞིང་དུལ་བ་ཅིག་ཨོར་ན་མེན་ཊི་ཅིག་སླེབས་ཀྱི་འདུག་བ། That ornament you don't have to buy in the market. It's free. Many of these qualities like loving kindness and compassion, this, you know, very sacred, precious inner qualities. The only thing is you need to work little bit. But otherwise it's all free. རེད་བ། ཨ་ནི་རྐུན་མ་གིས་རྐུ་ཡས་ཡོད་མ་རེད། ཇག་པ་གིས་ཕྱི་ལོགས་ཀྱི་འདྲ་མི་འདྲ་དེ་ཚོ་རྐུན་མ་གིས་རྐུ་གི་འདུག་བ། ཇག་པ་གིས་བཅོམ་གི་འདུག་བ། དེ་ཆོས་སུ་མི་འདུག་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་གསུང་གི་ནང་ལ་སོ་སོ་གི་སེམས་པ་དེ་ཚོ་བྱམས་པ་དང་སྙིང་རྗེ་བྱས་ནས་བདེ་སྐྱིད་དང་ལྡན་པ་ཅིག་ཡོད་ན། ལུས་ཀྱི་ནང་གི་རླུང་དེ་ཚོ་ཡག་པོ་རྒྱུག་གི་རེད། རླུང་དེ་ཚོ་ཡག་པོ་རྒྱུག་དུས་ཁྲག་ཡག་པོ་རྒྱུག་གི་རེད། དེ་སངས་རྒྱས་རང་གི་གསུང་ནང་ལ་འདུག་བ། ཁྲག་རྒྱུ་བར་བྱེད་དོ། བཞིན་གྱི་མདངས་གསལ་བར་བྱེད་དོ་ཟེར་ཡོད་རེད། ཁྲག་རྒྱུ་ཡོང་དུས་གཟུགས་པོ་ཚང་མ་ལ་ཁྲག་རྒྱུ་ཡོང་དུས་ཨ་ནི་དཀར་པོ་དམར་པོ་དེ་ཚོ་ཏག་ཏག་ཡོང་གི་འདུག་བ། ནང་ལོགས་ཀྱི་བསམ་བློ་ཅིག་མེད་པ་བྱས། ཁྲག་དང་རླུང་དེ་ཚོ་ཡག་པོ་མེད་པ་བྱས། ཨ་ནི་ཕྱི་ལོགས་ལ་དཀར་པོ་དམར་པོ་མང་ཐག་ཆོད་བྱུག་ན། It's like painting on a rock. ཞེ་དྲག་ཕན་ཐོགས་ཡོད་མ་རེད། དངོས་གནས། ད་དུས་ཚོད་ངས་དེ་ག་ཚོད་བཤད་ཀྱི་ཡོད་མ་རེད། རེད་བ། སྤྱིར་བཏང་སོ་སོ་ག་རེ་བཟོ་གི་ཡོད་ན་འགྲིག་གི་རེད། སྐྱོན་ཡོད་མ་རེད། དེ་ངས་དངོས་གནས་ཀྱི་སོ་སོ་གི་མི་ཡིད་དུ་འོང་བ་དང་ཞི་ཞིང་དུལ་བ་ཅིག་དགོས་ཀྱི་ཡོད་ན་དུས་ཚོད་དགོས་ཀྱི་ཡོད་རེད། གལ་ཆེན་པོ་རེད། དེ་མདོ་ཁོ་རང་ནང་ལ་འདུག་བ། དེ་ང་ཚོ་བརྟག་དཔྱད་བྱས་ན་ཧ་གོ་གི་རེད། འགྲིག་སོང་བ། འོ་དེ་འདྲས་ཅིག་རེད། ད་སྐར་མ་ག་ཚོད་ལྷག་སོང་། སྐར་མ་5། སྐར་མ་5ནང་ལ་ག་རེ་ཅིག་བཤད་དགོས་ཡིན་ན། འོ་ད་དེ་འདྲས་ཀྱི་ཆོས་དེ་ལ་བྱས་ཙང་ད་སློབ་སྦྱོང་སྦྱང་དགོས་རེད། ད་ལྟ་ང་ཚོ་5 དང་50འཆར་གཞི་ནང་ལོགས་ལ་ཁྱེད་རང་ཚོ་འདི་ཚོ་ཡོང་དགོས་ཡས་དེ་ཚོ་ཚང་མ་ཅིག་བོད་པའི་གི་རིག་གཞུང་འདྲ་མི་འདྲ་དེ་ཚོ་ཤེས་ཡས་དང་། དེ་ཉི་མ་གཉིས་གསུམ་ནང་ང་ཚོས་ལབ་ཐུབ་ཀྱི་ཡོད། རིག་གཞུང་ག་རེ་ཡིན་ན་ལབ་ཐུབ་ཀྱི་མ་རེད་བ། དེ་དོན་དག་མ་རེད་བ། ཨེགས་པོ་ཤར་ཅིག་སྤྲད་ནས་གནད་འགག་ཅིག་ཧ་གོ་སོང་ན་ཨེ་ནས་ཁྱེད་རང་ཚོ་རང་གི་གཞུང་གི་དེ་འདྲས་ཅིག་གྲ་སྒྲིག་བྱས་མ་བྱས་ལ་མ་ལྟོས་པ་བྱས་ནས་སོ་སོས་འབད་བརྩོན་བྱས་ནས་སྦྱང་དགོས་རེད། ད་དེ་སྦྱང་སྟངས་དེ་ནང་ཆོས་ནང་ལ་ཡིན་ན། ད་འདི་སྨོས་ཟེར་གྱི་བྱས་ན་འདི་རེད། ནང་ཆོས་ཀྱི་the system of education in Buddhism is called the three types of education. Three types of education ནང་ལ་དང་པོ་དེ་ག་རེ། Morality། གཉིས་པ་དེ་concentration། གསུམ་པ་དེ་wisdom། བསླབ་པ་གསུམ་ཟེར་གྱི་རེད། Three education, three training, three education ལབ་ནས་ཤིག་ཤ་ལབ་ཀྱི་ཡོད་རེད། འགྲིག་གི་ཡོད་རེད། ད་འདི་ངས་དུས་ཚོད་མེད་ཙང་སྨོས་སུ་སྨོས་བྱས་ན། མོ་རེ་ལི་ཊི་ཟེར་སྦྱོར་བ། ཡ་རབས་སྤྱོད་བཟང་བྱེད་སྦྱོར་བ། Oh, that is the foundation. དེ་གཞི་རྟེན་གཞི་རྟེན་འདྲ་བོ་དེ་ཡིན། ཡ་རབས་སྤྱོད་བཟང་ཁོ་རང་མེད་ན། ཡ་རབས་སྤྱོད་བཟང་ཟེར་དུས་མི་ལ་གནོད་པ་མ་སྐྱེལ། མི་ལ་ཕན་ཐོགས་བྱེད་དེ་དགོས་ཀྱི་ཡོད་རེད། དེ་མེད་ན། རིག་པ་བསྒྲིམས་ནས་སྒོམ་རྒྱག་ཡས་ཟེར་ནས་ཡོང་ཡས་ཁོ་རང་ཡོད་མ་རེད། མི་ཁོང་ཁྲོ་ཟ་དེ་ངེད་ཀྱི་སྒོམ། མི་བསམ་པ་ནག་པོ་བྱེད་དེ་ངེད་ཀྱི་སྒོམ་ག་འདྲས་རྒྱག་དགོས་རེད། རིག་པ་ག་འདྲས་སྒྲིམ་དགོས་རེད། རེད་བ། བྱས་ཙང་ཡ་རབས་སྤྱོད་བཟང་དེ་གཞི་མ་རེད། དེའི་སྟེང་ལ་ཨེ་ནི་ཡག་པོ་བྱས་ལ་རིག་པ་སྒྲིམ་ཟེར་བ་རེད། ད་ལྟ་སྒོམ་སྒོམ་ཟེར་ཞེ་པོ་ལབ་ཀྱི་འདུག་བ། དེང་སང་meditation, one pointed concentration ཞེ་པོ་ལབ་ཀྱི་འདུག་བ། དེ་ཚོ་དེ་ག་ས་one pointed concentration བྱས་ན་འགྲིག་གི་རེད་དེ། གཙོ་བོ་དེ་མ་རེད། Concentration ཟེར་དེ་ག་རེ་ཟེར་ན། Concentration means concentrate on cultivating positive qualities, which is so important. Concentrate in helping other sentient beings, which དམིགས་ཡུལ་དམིགས་ཡུལ་དེ་དེ་རེད། དེ་ག་ཟེར་ཅིག་མེ་ཏོག་ཅིག་ཁྱེར་དེ་ལ་སྒོམ་དེ་ནི་it's okay. དམིགས་ཡུལ་དེ་མ་རེད། དམིགས་ཡུལ་དེ་བཟང་པོ་གི་ཡོན་ཏན་དེ་ཚོ་སོ་སོ་རྒྱུད་ལ་སྐྱེ་ལ་རིག་པ་སྒྲིམས། གཞན་སེམས་ཅན་ལ་ཕན་ཐོགས་ལ་རིག་པ་སྒྲིམས། དེ་རེད་concentration། ད་concentrate ཟེར་དུས་it's like laser beam. If the light of the laser beam is scattered, it doesn't have the power to cut through steel. But when it is concentrated, it can easily cut through steel. དེ་ནང་བཞིན་རིག་པ་བསྒྲིམས་ན་ལས་ཀ་ག་རེ་ཡིན་ན་གལ་ཆེན་པོ། ད་དེང་སང་ཚང་མས་ལབ་ཀྱི་ཡོད་རེད། Concentration is the source of success both in war and peace. སློབ་སྦྱོང་སྦྱང་ཡིན་ན་ག་རེ་ཡིན་ན་རིག་པ་བསྒྲིམས་ན་ལམ་སང་ཤེས་ཀྱི། སྨོས་ཟེར་གྱི་བྱས་ན་ད་དེ་རྗེས་དེ་ལ་wisdom། Concentration ཡག་པོ་རེད་དེ། ཡིན་ན་དེ་concentration ཡོང་ཡས་དེ་སོ་སོ་གི་དཔྱད་པ་བྱས་ནས་ནི་སླེབས་དགོས་རེད་མ་གཏོགས། དཔྱད་པ་མ་བྱས་ཀྱི་དེ་ག་ས་ཡུལ་གཅིག་ལ་སྒོམ་བསྡད་ན་ཁོ་ཕན་གྱི་རེད་དེ། ཤུགས་ཆེན་པོ་ཕན་གྱི་མ་རེད། ད་སོ་སོ་རང་གིས་དཔྱད་པ་བྱས་ནས་འདི་ཡག་ག་འདུག་སྡུག་ག་འདུག་རང་ལ་ཕན་གྱི་འདུག་གཞན་ལ་ཕན་གྱི་འདུག་མི་འདུག་རེད་བ། འཕྲལ་ཙམ་མ་ཡིན་པ་ཕུགས་རྒྱང་རིང་པོ་ལ་ཕན་གྱི་འདུག་མི་འདུག་དཔྱད་པ་ཡག་པོ་བྱས་ནས་ཨ་ནི་ཐག་གཅོད་དགོས་རེད་ཟེར། འདི་གཅིག་ད་བསླབ་པ་གསུམ་གྱི་འགྲོ་སྟངས་སྙིང་བསྡུས་ཤིག་བྱས། དེ་ནས་སློབ་སྦྱོང་ལ་འགྲོ་བའི་སྐབས་ལ་ཐོས་བསམ་སྒོམ་གསུམ་ཟེར། དང་པོ་དཔེ་ཆ་དེབ་ཀློག་ཡས་ཡིན་ན་རེད། མི་གཞན་དག་རྩ་ནས་ཉན་ཡས་ཡག་པོ་ཉན། ཐོས། ཨམ་ཅོག་ཡག་པོ་ཉན་དགོས་རེད་ཟེར་བ་རེད། མི་གཞན་པ་རྩ་ནས། གང་ཟེར་ན། ཐོས་ཡས་དེ་དཔེ་གལ་ཆེན་པོ་རེད། གང་ཟེར་ཨམ་ཅོག་གཉིས་སྤྲད་འདུག་བ། ཤེས་ཡས་དེ་ཞེ་དྲག་གལ་ཆེན་པོ་མ་རེད། ཏོག་ཙམ་གལ་ཆུང་གི་རེད། ཁ་གཅིག་མ་གཏོགས་མི་འདུག་བ། མིག་གཉིས་སྤྲད་འདུག་བ། ཨམ་ཅོག་གཉིས་སྤྲད་འདུག་བ། བྱས་ཙང་མང་ཙམ་ལྟ། གནས་ཚུལ་དངོས་གནས་དེ་མང་ཙམ་ལྟ། ཨམ་ཅོག་མང་ཙམ་ཉན། ཤེས་ཡས་དེ་ཉུང་ཙམ་བྱེད་ལབ་ཀྱི་ཡོད་རེད། ད་ང་ཚོ་གི་opposite རེད་བ། མིག་གིས་ཡག་པོ་མ་བལྟས། ཨམ་ཅོག་ཡག་པོ་ཁ་ནས་རྒྱབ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 ། ཨ་ནི་ཁ་ནས་བཤད་དེ་དེ་སོ་སོ་ཤེས་ཡས་རྐྱང་རྐྱང་རེད་བ། ཨམ་ཅོག་ཉན་ན་མིག་གིས་ཤེས་རྒྱུ་དེ་སོ་སོ་ཉན་རག་རེད་བ། འོ་དེ་འདྲས་བྱེད་དུས་ཁོ་ང་ཚོ་གི་གཟུགས་པོ་གི་འགྲོ་སྟངས་རང་བཞིན་གྱི་འགྲོ་སྟངས་ཆ་བཞག་པ་ཡིན་ན་ཡང་གཞན་རྩ་ནས་listening ཕྱི་རྒྱལ་དེ་བ་ཡིན་ན་listening comprehension ཟེར་སྐོར་ལབ་ཀྱི་ཡོད་རེད་བ། རེད་བ། ད་ང་ཚོ་གི་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཕྱེད་ནོར་གྱི་མཆོག་ཟེར། ཐོས་པ་གལ་ཆེན་པོ་ཞེ་པོ་ཡིན་པ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་རེ་ཟེར་བ་རེད། ད་ཐོས་ཡས་བྱེད། ཐོས་ཚར་ནས་སྐད་ཆ་ཐོས་དེ་དེབ་ཀློག་གི་ཡིན་ན་འདྲ། མི་རྩ་ནས་ཉན་གི་ཡོད་ན་ཉན་ཙམ་ནས་འགྲིག་གི་མ་རེད། དེ་རྗེས་ལ་ཁོ་རང་གིས་བཤད་བཞག་ཕྱོགས་དེ་ངས་གི་གོ་ཕྱོགས་དེ་ཡིན་ས་རེད་མ་རེད། གཉིས་པ་དེ་ལ་བསམ་བློ་བཏང་ཟེར་ལབ་རེད། ད་བདེན་པ་རེད་འདུག་མི་འདུག་བསམ་བློ་བཏང་། བསམ་བློ་བཏང་ནས་ཁྱེད་རང་གིས་ཨོ་ད་དེ་དངོས་གནས་རེད་ཤག་ཟེར་ཅིག་གི་ངེས་ཤེས་རྙེད་སོང་ན། conviction ངེས་ཤེས་སླེབས་སོང་ན། ཨ་ནི་དེ་སོ་སོ་གི་make it part of your life། སྒོམ་ཟེར་དུས་མིག་བཙུམ་དེ་འདྲ་བསྡད་ཤོག་ལབ་ཀྱི་ཡོད་མ་རེད། ད་སྒོམ་ཟེར་ན་གོམས་འདྲིས་བསྟེན་ཟེར་བ་རེད། དེ་གོམས་make yourself habituated with that positive emotion. For example སྙིང་རྗེ་སྒོམ་ཟེར་ན་སྙིང་རྗེ་ཕ་གིར་བཞག་འདུག་སེ་སྒོམ་ཡས་མ་རེད་བ། སོ་སོའི་རྒྱུད་ལ་སྙིང་རྗེ་དེ་ཡང་ཡང་འདྲིས་ནས་ནི་ག་དུས་ཡིན་ན་མི་སྡུག་བསྔལ་ཡོད་མཁན་དང་དཀའ་ངལ་ཡོད་མཁན་མཐོང་ན་སྙིང་རྗེ་ལམ་སང་སྐྱེ་ཡོང་གི་ཡིན་གྱི། དེ་རང་བཞིན་make it part of your, just like anger which is part of your system. Similarly, make compassion, loving kindness, wisdom as a part of your system. འོ་དེ་ལ་ཐོས་བསམ་སྒོམ་གསུམ། ད་ངས་འདི་འགྲེལ་བཤད་གཅིག་ཙམ་བརྒྱབ་ནས་ངས་བཞག་གི་ཡིན། རྫོགས་ཡས་ཁེལ་ཡོད་མ་རེད། ད་དེ་ཁྱེད་རང་ཚོ་ཤེས་བྱེད་དུས་གང་དེ་ག་ཚོད་ངས་བཤད་ན་ཕན་གྱི་མི་འདུག་ཤེས་བྱེད་འདི་གསུམ་ཀ་གལ་ཆེན་པོ་ག་རེ་ཟེར་ན། དཔེར་ན་མི་གཅིག་ཁ་སྐོམ་དེ་ཡོད་ན། ཁ་ཞེ་པོ་སྐོམ་གྱི་ཡོད་པ་བྱས། ཆུ་ག་པར་ཡོད་ཧ་གོ་གི་མེད་ན། ཨ་ནི་མི་ཆུ་ག་པར་ཡོད་མཁན་ཧ་གོ་མཁན་ཅིག་ལ་སྐད་ཆ་དྲིས་ནས་ཆུ་དེ་ག་པར་ཡོད་མེད་དེ་ཐོས་ཡས་དེ་གལ་ཆེན་པོ་རེད་མ་རེད། རེད་བ། སོ་སོ་ཁ་སྐོམ་གྱི་ཡོད་རེད། ཆུ་ག་པར་ཡོད་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མེད་ཙང་མི་གཅིག་ལ་སྐད་ཆ་དྲིས་ནས་ཆུ་ག་པར་ཡོད་རེད་ཟེར་དུས་ནི་ཁོས་གི་དེ་འདྲའི་ཕར་ཀི་ལོ་མི་ཊར་2་ས་ཆ་ལ་ཡོད་རེད་ཟེར་རོགས་ཅིག་ལབ་པ་ཡིན་ན་དེ་ཐོས་ཡས་དེ་གལ་ཆེན་པོ་རེད་བ། ཆུ་ག་པར་ཡོད་མེད་ཤེས་སོང་གལ་ཆེན་པོ་རེད་བ། ཡིན་ན་དེ་ཙམ་གྱིས་འགྲིག་འདུག་གས། ད་ཆུ་ག་པར་ཡོད་མེད་ཧ་གོ་སོང་འགྲིག་སོང་ལབ་ཀྱི་རེད་བས། ཆུ་འཐུང་མེད་བ། ཁ་སྐོམ་དེ་ཡོད་རེད་བ། ད་ལྟ་ད་ག་རེ་བྱེད་དགོས་རེད། རེད་བ། ད་ཀི་ལོ་མི་ཊར་2་འགྲོ་དགོས་རེད། འོ་དེ་ཀི་ལོ་མི་ཊར་2་འགྲོ་བ་ནང་བཞིན་ད་གིན་གྱི་དཔེ་ཆ་ཡིན་ན་ག་རེ་དོན་དག་ཐོས་བཞག་པ་དེ་ད་སོ་སོ་ཀི་ལོ་མི་ཊར་2་འགྲོ་བ་ནང་བཞིན་བསམ་བློ་བཏང་དགོས་རེད། ད་བསམ་བློ་བཏང་ནས་ངེས་ཤེས་སླེབས་ཀྱི་རེད། ཀོན་ཝིག་ཤན་སླེབས་ཀྱི་རེད། ཨ་ལས་ད་དེ་དཔེར་ན་ཆུ་ཀི་ལོ་མི་ཊར་2་ཕྱིན་ནས་ཆུའི་འཁྲིས་ལ་སླེབས་སོང་ན། ཨ་ནི་ཁོ་ད་དངོས་གནས་འདུག་ཆུ་འདུག་ག་དེ་གྱི་ལབ་པ་ཏག་ཏག་རེད་དོ། ཆུ་མིག་མཐོང་གི་རེད་བ། ད་དཔེ་དེ་ཡར་རྒྱས་ཞེ་པོ་ཕྱིན་རེད། You made a lot of progress. རེད་བ། ད་ད་གིན་ཆུ་དེ་ག་པར་ཡོད་མེད་ངས་གོ་སོང་། ད་ང་ཆུའི་དེ་ལ་སླེབས་སོང་། ད་འགྲིག་སོང་ལབ་ཀྱི་རེད་བས། ལབ་ཀྱི་མ་རེད་བ། ད་ལྟ་ཁྱོད་རང་ཆུ་འཐུང་ཡོད་མ་རེད་བ། ད་ག་རེ་བྱེད་དགོས་རེད། ད་ལག་པ་བེད་སྤྱོད་བཏང་གི་ཡིན་ན་འདྲ། དཀར་ཡོལ་བེད་སྤྱོད་བཏང་གི། ད་ཆུ་འཐུང་དགོས་རེད། གཞི་ནས་ཁྱོད་རང་གི་སྐོམ་པ་དེ་སེལ་གྱི་རེད་བ། འོ་ད་ག་ནང་བཞིན་གྱི་ང་ཚོ་གི་དཔེ་ཆ་དང་ག་རེ་དོན་དག་ཡིན་ན་སོ་སོ་ཐོས་ཐོས་ཟེར་བ་ཅིག་ལ་བསམ་བློ་བཏང་། བསམ་བློ་བཏང་ནས་ད་དཔེ་ཉེ་པོ་སླེབས་རེད། ཉེ་པོ་སླེབས་རེད། དེ་ཡིན་ན་ད་ལྟ་ཁྱོད་རང་གི་ཆ་ཤས་སེམས་ཀྱི་བསམ་བློ་གི་ཆ་ཤས་དེ་སླེབས་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་ད་གོམས་འདྲིས་བསྟེན་དགོས་རེད། ཡང་ཡང་བསམ་བློ་བཏང་། ཡང་ཡང་བྱས་ནས། ཡང་དང་ཡང་དུ་སེམས་པ་དང་། བརྗེད་དང་ངེས་རྟོག་སྒོམ་པའི་ལམ་ཟེར་རེད། སྒོམ་ལམ་ཟེར། སྒོམ་གྱི་འགྲེལ་བཤད་རྒྱབ་ཡོང་དུས་ཡང་ཡང་བསམ་བློ་བཏང་། ཡག་ག་རིགས་དེ་ལ་གོམས་འདྲིས་བསྟེན། གཙོ་བོ་ཡག་ག་རིགས་ལ་གོམས་འདྲིས། སྡུག་ག་རིགས་ལ་གོམས་འདྲིས་བསྟེན་དགོས་མ་རེད། སྡུག་ག་རིགས་ལ་ང་ཚོ་སྒོམ་ཆེན་རེད། We are great meditators in negative emotions. འོ་དེ་འདྲས་ཅིག་རེད་ད། འོ་འདུག་སེ་བྱས། ད་མཐའ་སྡོམ་དེ་ལ། མཐའ་སྡོམ་དེ་ལ། མཐའ་སྡོམ་དེ་བ་འདི་ལ་ཅིག་བྲིས་ཡོད་བསམ་སོང་སྟེ། ད་འདུག་སེ་བྱས་ནས་འདུག་སེ་དཀའ་ལས་བརྒྱབ་ནས་སྒོམ་ནས་རེད་བ། ཐབས་ཤེས་བྱས་ནས་ནི་འགྱུར་བ་འགྲོ་ཐུབ་ཀྱི་རེད་མ་རེད་ཟེར་ཡོད་རེད། ད་དེ་གཅིག་བྱས་ན་དྲི་བ་ནང་དེ་འདྲ་སླེབས་ཡོང་། འགྱུར་བ་འགྲོ་ཡི་ཡོད་པ་དེ་ནང་ཆོས་ནང་ལ་གསལ་པོ་ཤེས། གོམས་སེ་རྗེས་འགྲོ་ཀུན་མཁྱེན་རྒྱུ་འབྲས་གྲུབ་ཟེར། བསམ་བློ་གོམས་གཤིས་གོམས་འདྲིས་བསྟེན་ཡས་དེ་དང་ལུས་ལ་གོམས་འདྲིས་བསྟེན་ཡས་ཁ་ཁ་རེད་ཟེར་ལབ་རེད། ལུས་ལ་སྦྱོང་བརྡར་སྤྲད་པ་ཡིན་ན་ག་ཚད་ཡར་རྒྱས་ཕྱིན་པ་ཡིན་ན་ཚད་ངེས་ཅན་ཅིག་མ་གཏོགས། Limited progress མ་གཏོགས་ཡོད་མ་རེད། དཔེར་ན་ ཁྱེད་རང་འཛམ་བུ་གླིང་ནང་ནས་ལོང་ཇམ་ཨང་ཀི་དང་པོ་ལེན་ཡིན། གོལ་ཌི་མེ་ཌ་ལིསི་ཊི་ཡིན་ན། གསེར་གྱི་རྟགས་མ་ལེན་མཁན་ཅིག་ཡིན་ན། དེ་བ་ཨང་ཀི་དང་པོ་རེད་བ། ད་དུང་འབད་རྩོལ་བྱས་པ་ཡིན་ན་ཏོག་ཙམ་ཡར་རྒྱས་འགྲོ་མདོག་ཁ་པོ་རེད། དེ་ལས་ལྷག་ཡར་རྒྱས་ཞེ་པོ་ཅིག་ཕྱིན་ནས་ད་ཁོ་དེང་སང་ཞེ་པོ་ཡོད་རེད། ད་རི་ཕ་རི་ཚུར་མཆོང་གི་ཡོད་རེད་ད་ཟེར་གོ་མྱོང་ངས། འདི་ཆགས་ཡ་ཡོད་མ་རེད། གང་ཟེར་ན་སྦྱོང་བརྡར་སྤྲད་ས་དེ་ལུས་སྒང་ལ་སྤྲད་ཀྱི་ཡོད་ཙང་ཁོ་ལུས་ཁོ་རང་ཚད་ཅན་ཅིག་ཡིན་ཙང་དེ་འདི་ག་ཡར་རྒྱས་འགྲོ་ཡ་ཡོད་མ་རེད། སེམས་ལ་བཟོ་བཅོས་ག་ཚད་བཏང་ན་ཡང་ད་ང་བཟོ་བཅོས་བཏང་བཏང་ནས་ད་སེམས་ཁེངས་སོང་ད་ལབ་ཡ་ཡོད་མ་རེད། ཇི་ག་བའི་ཊི་ན་ཅིག་མང་པོ་ལབ་ཀྱི་འདུག་བ། དེ་གྲངས་ཀ་ཟེར་མཁན་ཡོད་མ་རེད། རེད་བ། མང་པོ་ཞིག་ཡོད། འདི་བསམ་བློ་གཅིག་འཁོར་དགོས་རེད། རེད་བ། གོམས་སྲོལ་རྒྱུ་འབྲས་ཀུན་སྤྱོད་རྒྱུ་འབྲས་གྲུབ་ཟེར་གྱི་འདི་བསམ་བློ་བཏང་དགོས་རེད། ད་མཐའ་སྡོམ་འདི། རྣམ་པ་ཚོ་ཚང་མ་མཇལ་བ་དགའ་བོ་བྱུང་། ཨ་ནི་བོད་པའི་སྐད་ཡིག་དང་རིག་གཞུང་འདི་ཤི་ཡས་དང་གསོན་ཡས་ཀྱི་དུས་ཚོད་སླེབས་བསྡད་ཡོད་རེད། ཤི་གི་རེད་གསོན་གི་རེད་ཟེར། གསོན་ཐུབ་ཀྱི་རེད་ཤི་འགྲོ་གི་རེད་ཟེར། ད་གསོན་པོ་བཟོ་ཡས། ཤི་མ་བཅུག་བྱས་ནས་གསོན་པོ་བཟོ་ཡས་ཡིན་ན་ང་རང་ཚོ་ཚང་མ་ལས་འགན་ཡོད་རེད། ལྷག་པར་དུ་ལོ་གཞོན་པ་ཚོ་ལས་འགན་ཡོད་རེད། རེད་བ། བྱེད་དུས་འདི་དོ་སྣང་ཅིག་བྱེད་རོགས་བྱེད། བོད་པའི་སྐད་ཡིག་དང་རིག་གཞུང་ཆོས་དང་བཅས་པ་འདི་ཤི་གསོན་གཉིས་ལ་ཐུག་བསྡད་ཡོད་རེད། ཉི་མ་རེ་རེ་བཞིན་དུ་ཉམས་འགྲོ་གི་ཡོད་རེད། ཉམས་ཀྱི་ཡོད་མ་རེད་བསམ་གྱི་ཡོད་མ་རེད། ད་ང་ཚོ་འདུག་སེ་ད་བོད་སྐད་ཐང་ཐང་ག་ཚོད་རྒྱབ་ཐུབ་ཀྱི་འདུག་ནང་ཆོས་ཀྱི་གནད་འགག་ག་ཚོད་ཤེས་ཀྱི་འདུག་བོད་པའི་རིག་གཞུང་སྐོར་ལ་ག་ཚོད་ཤེས་ཀྱི་འདུག་སོ་སོ་དཔང་པོ་རེད། དེའི་སྒང་ལ་ཁོར་ཡུག་ད་ལུང་པ་འདྲ་མི་འདྲ། ལས་ཀ་བྱེད་ས་འདྲ་མི་འདྲ། སློབ་སྦྱོང་སྦྱང་ས་འདྲ་མི་འདྲ་བྱེད་དུས་ཁོར་ཡུག་གི་ཤུགས་རྐྱེན་ཐེབས་ནས་གོ་སྐབས་ཞེ་དྲག་ཡོད་མ་རེད། ཉམས་འགྲོ་གི་རེད་ཆ་ཚང་། དེ་ལ་དམིགས་བསལ་གྱི་དཀའ་ལས་ཅིག་བརྒྱབ་ནས་བྱས་ན་མ་གཏོགས་ཀྱི་དེ་ག་སེ་བྱས་ནས་འགྲིག་འགྲོ་གི་རེད་བསམ་ན་ཡོད་མ་རེད། དེ་ལ་དམིགས་བསལ་གྱི་བྱེད་དགོས་ཡོད་དུས་ཨ་ནི་ང་ཚོ་སྤྱི་པ་དང་སྒེར་གྱི་ཚང་མའི་ཐོག་ནས་དེ་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་འདུག་དེ་ཡང་ང་ཚོ་གི་ཆོས་དང་རིག་གཞུང་དེ་ང་ཚོ་གི་ཡིན། དེ་འདྲ་ཡིན་ཙང་ཉར་དགོས་འདུག་ཟེར་ཙམ་མ་ཡིན་པ། The Tibetan culture is a world cultural heritage. དེ་ངོས་འཛིན་བྱེད་ཀྱི་ཡོད་རེད་འཛམ་བུ་གླིང་གི། ནུབ་ཕྱོགས་མི་མང་པོ་གིས་དོ་སྣང་བྱས་ནས་ད་རྡ་རམ་ས་ལ་ཁྱེད་རང་ཚོ་མཐོང་གི་རེད་བ། ཕྱི་རྒྱལ་མགོ་སེར་ག་ཚོད་ཅིག་སླེབས་བསྡད་ཀྱི་འདུག་སློབ་སྦྱོང་བྱེད་ག་ཡོང་གི་ཡོད་རེད། སྔོན་མ་འདྲ་བོ་མ་རེད། འོ་དེ་འདྲ་ཡིན་དུས། འཛམ་བུ་གླིང་ལ་ཕན་ཐོགས་ཡོད་བསྡད་མཁན་རྩ་ཆེན་པོ་ཅིག་ཡིན། བོད་ནང་ལ་དེ་འདྲའི་ད་བདག་པོ་རྒྱག་ཡ་གོ་སྐབས་མེད་དུས་ང་ཚོ་ལ་དམིགས་བསལ་གྱི་འགན་ཅིག་འཁྲི་གི་ཡོད་ཙང་དེ་བདག་པོ་རྒྱབ་དགོས་ཀྱི་རེད། ཉི་མ་གཅིག་གཉིས་ཅིག་ཅིག་ཟབ་སྦྱོང་ཚུགས་ཡས་རེད་བོ། ཟླ་བ་གཅིག་ས་གཅིག་བྱེད་ཡས་རེད་བོ། དེ་འདྲ་ཕན་གྱི་ཡོད་མ་རེད་བ། རྒྱུན་རིང་ས་ཅིག་སྤུས་དག་ས་ཅིག་ཡོང་ངེས་སོ་སོའི་ངོས་ནས་རེད་བ། དེ་གྲ་སྒྲིག་ཅིག་བྱེད་དགོས་རེད། རེད་བ། གང་ལྟར་ང་ཚོའི་བོད་པའི་སྐད་དང་རིག་གཞུང་ཆོས་དེ་ཚོ་ཚང་མ་མི་རབས་རྗེས་མ་ལ་ཡག་པོ་ཅིག་ཆ་ཚང་ཅིག་སྤྲད་ཐུབ་ཡས་དེ་ང་ཚོ་མི་རབས་འདི་གི་ལས་འགན་ཆགས་ཡོད་རེད། དེ་སྤྲད་མ་ཐུབ་ན་ང་ཚོ་ལས་འགན་མ་འགྲུབ་རེད། འོ་འདི་དགོངས་པ་ཅིག་བཞེས་རོགས་གནང་། རེད་བ། བྱས་ཙང་འདི་ལ་ད་དཔེ་ལྔ་དང་50་ཟེར་ལབ་ཀྱི་ཡོད་ན་འདྲ། ག་རེ་ལབ་ཀྱི་ཡོད་ན་འདྲ། ཁོ་རིག་གཞུང་འདི་ཨིན་ཇི་ཡིན་ན་སས་ཊེ་ནེ་བི་ལི་ཊི་ཟེར་ཞིག་འདུག་བ། དེ་ཡི་སྒྲུང་ཡས་ཆེད་དུ་ད་ཁོ་ང་ཚོ་སྒེར་དང་སྤྱི་པ་དང་སུ་ཡིན་ན་ཛ་དྲག་གི་བསམ་བློ་ཅིག་འཁོར་བྱས་ནས་ལག་བསྟར་བྱེད་དགོས་འདུག་དེ་ཅིག་ཞུ་ཡས་བྱུང་། དེ་བྱེད་དགོས་རྒྱུ་མཚན་དེ་གསལ་པོ་གཅིག་ག་རེ་ཟེར་ན། དཔེར་ན་མགོ་སེར་དེ་ཚོ་སྡེ་བ་ཡོང་ནས་ཞེ་པོ་དོ་སྣང་བྱེད་ཀྱི་འདུག་བ། ག་རེ་བྱས་ནས་བྱེད་དགོས་རེད། ཕན་ཐོགས་ཡོད་ནས་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོ་ཕར་འགྲོ་ཡས་ཀྱི་ཞེ་པོ་ཅིག་ཧང་སང་ནས་འགྲོ་གི་ཡོད་རེད་བ། ཨ་ཐར་མ་ཐར་ད་ནི། དེ་འགྲིག་གི་རེད། སོ་སོ་འཚོ་བའི་དོན་དག་ངས་མ་འགྲོ་ཟེར་ཡས་ཡོད་མ་རེད། རེད་བ། དགོས་ཀྱི་ཡོད་ཀྱི་རེད། ཡིན་ན་འདི་གཅིག་བསམ་བློ་བཏང་དགོས། མགོ་སེར་དེ་ཚོ་ཞེ་པོ་ཅིག་དོ་སྣང་བྱེད་བསྡད་ཡས་དེ་གཅིག་ཡོད་ནས་ཡིན་གྱི་རེད་མ་གཏོགས་མེད་ན་ལྐུགས་པ་མ་རེད་བ་ཁོ་ཚོ། འོ་བྱེད་དུས་དེ་ཙམ་གཅིག་བསམ་བློ་བཏང་ནས་ང་ཚོ་སུས་ཧ་གོ་དགོས་ཡས་གཅིག་རེད་འདུག་བ། འོ་འདི་གཅིག་བཤད། འོ་ད་མདོར་བསྡུས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ། དེ་བཞིན་གཤེགས་པ་སྟོན་པ་དེ། ཁྱེད་ཅག་རྣམས་ཀྱིས་བྱ་དགོས་སོ། བདག་ཉིད་བདག་གི་མགོན་ཡིན་ཏེ། གཞན་ནི་སུ་ཞིག་མགོན་དུ་འདོད་ཟེར་སངས་རྒྱས་གསུང་ཁ་ཤས་ཡོད་རེད། ད་གཙོ་བོ་སོ་སོས་བྱེད་དགོས་རེད། འོ་འདི་ངས་མཇུག་བསྡུ་གི་ཡིན། སོ་སོས་མ་བྱས་ན་ཡོང་གི་ཡོད་མ་རེད། ང་ཚོ་བོད་པའི་དོན་དག་བོད་པའི་ཆོས་དང་རིག་གཞུང་བདག་པོ་བྱས་ཏེ་ང་རང་ཚོ་དཀའ་ལས་མ་བརྒྱབ་ན་ཡོང་གི་ཡོད་མ་རེད། ཨ་ནི་མཐའ་མ་འདི་ངས་ག་རེ་ལབ་ཡོད་ཟེར་ན། Bye, take care ཟེར་དེ་ངས་བེད་སྤྱོད་བཏང་གི་ཡོད་ཚིག་དེ། ཨིན་ཇི་ཚིག་ང་ཚོ་ཆ་ཚང་བེད་སྤྱོད་བཏང་སྟེ་bye, take care ཟེར་གྱི་ཡོད་བ། མི་གཉིས་མཉམ་དུ་ཐུག་ནས་ཁ་ཁ་འགྲོ་དུས་bye, take care ཟེར་གྱི་འདུག་མ་གཏོགས་ཀྱི་bye, I will take care སུ་གང་གིས་ཟེར་གྱི་མི་འདུག་རེད་བ། གང་ཡིན་ཟེར་ན་དེ་སོ་སོས་མ་བྱས་ན་གཞན་དག་གིས་བྱེད་ཡས་ཡོད་མ་རེད། ཏོག་ཙམ་རོགས་པ་བྱེད་ཡས་ཡོང་གི་རེད་དེ། མཐའ་མ་དེ་སོ་སོས་མ་བྱས་ན། སློབ་དཔོན་པད་མ་འབྱུང་གནས་གསུངས་འདུག་བ། རང་གིས་མ་འཇོན་སུ་ལ་རེ་ཡང་སྡུག་ཟེར་འདུག་བ། རང་གིས་མ་འཇོན་ན་སུ་ལ་རེ་དགོས་བྱུང་ན་མཐའ་མ་དེ་ཡག་པོ་ཞེ་དྲག་ཡོང་གི་མ་རེད་ཟེར་འདུག་བ། དེ་འདྲ་ཡིན་དུས་ཁོ་སོ་སོ་སྒེར་གྱི་བདེ་སྐྱིད་དོན་དག་ཡིན་ན་རེད། ཚོགས་པའི་བདེ་སྐྱིད་དོན་དག་ཡིན་ན་རེད། བོད་སྤྱི་པའི་བདེ་སྐྱིད་དོན་དག་ཡིན་ན་རེད། ང་ཚོ་རིག་པ་གྲུང་ཟེར་གྱི་བྱེད། སེམས་པ་དེ་སྐྱིད་པོ་བྱེད། རེད་བ། ཆིག་སྒྲིལ་བྱེད། ནི་དཀའ་ལས་ཤུགས་ཆེ་ཟེར་རྒྱབ་ཀྱི་ཡིན་ན་དོན་དག་ག་རེ་ཡིན་ན་འགྲུབ་ཐུབ་ཀྱི་རེད། གང་ཟེར་ང་ཚོའི་ཕྱོགས་ལ་བདེན་པ་དེ་ཡོད་རེད་བ། རྒྱ་མི་ག་ཚོད་མ་དགོས་ག་ཚོད་སྟོབས་ཤུགས་ཡོད་ཟེར་ན་ཡང་ཁོ་སྡིག་པ་མིག་བཙུམ་བྱས་ནས་འདུག་སེ་བསྡད་བསྡད་དུས་ཁོ་ཡོང་ངེས་ཡོད་མ་རེད་བ། དྲང་པོ་བཤད་ན། འོ་དེ་འདྲ་ཡིན་དུས་ཨ་ནི་bye, take care ཟེར་ལབ་ནས་ཨ་ནི་ངས་འདི་མཚམས་བཞག་གི། ཐུགས་རྗེ་གནང་། ཨ་ནི་དགེ་བཤེས་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་འདིའི་རྗེས་ལ་ང་ཚོ་སྐར་མ་10་རིང་ག་ཅིག་འདུག་སྐར་མ་15་ཙམ་ཅིག་འདུག་ཨ་ནི་འདི་དྲི་བ་དྲིས་ལན་བྱས། དགེ་བཤེས་ལགས་དྲི་བ་གཉིས་མེད་པ། ལགས། གཉིས་གཉིས་མེད་ན་འགྲིག་གི་རེད། དྲི་བ་རེ་རེ་བྱས་ཤོག་ ཨ་ལེ་ཨ་ནི་དྲི་བ་གཅིག་གཅིག་རེད། དང་པོ་འདིར། ངེད་ཀྱི་ལན་འདི་རིང་པོ་རྒྱབ་དགོས་མི་འདུག་ན་ངས་དེ་དུས་བྱེད། བཀྲ་ཤིས་བདེ་ལེགས། ང་དྲི་བ་འདི་དབྱིན་སྐད་ནང་ཞུས་ཆོག་ཅིག་སོ་ང་དྲི་བ་འདི་སོ་ཊོ་རོན་ཊོ། དྲི་བ་མི་ལ་རེ་དྲི་བ་རེ་རེ་རེད་ད། འདི་དྲི་བ་འདི་གཅིག་རེད། ཡིན་ནའི་ཊུ་པར་ཊར་རེད། I'm familiar with that. Two pronged. Okay, so Toronto ལ་ང་ནང་ཆོས་ཀྱི། I went to a ནང་ཆོས workshop in Toronto, and དགེ་བཤེས་ལགས་གཅིག་གིས་གསུངས་སོང་། Religion uses the heart and science uses the head. ར། ཁོ་རང་གིས་འདི་འདྲ་གསུངས་སོང་། ཨ་ནི་ངེད་ཀྱིས་ཁོ་རང་ལ་དྲི་བ་དྲིས་རག་མ་སོང་། ཡིན་ནའི་དགེ་བཤེས་ལགས་ལ་དྲི་བ་འདི་ཡིན། ད་རིང་when we live in the modern world today, we're told to use our head to make life-altering decisions. We have to use our head, not our heart, because heart is full of emotions, and you know that can get in the way of head, which is logic and reasoning, which is also equivalent to science. So, ཨ་ནི་ངའི་དྲི་བ་འདི་ཨ་ནི། If you agree with the statement that religion is from the heart, whereas science is from the head, then why is there a need for religion? བྱས་ཙང་ངས་ཐང་ཅིག་ད་ཁྱེད་རང་གིས་ངེད་ཀྱི་སྐད་ཆ་འདི་ཁྱེད་རང་ཉན་ཚར་ཡིན་ཙང་ངའི་ལན་འདི་དངོས་གནས་བྱས་ན་སྐད་ཆ་ནང་ལ་ཕྱིན་ཚར་རེད། Because I very clearly stated combination of head and heart. I'm not here to refute that Geshe, whoever he is, but my own understanding, which I believe is based in the Buddha's teaching, is ཐབས་དང་ཤེས་རབ་ཟུང་དུ་འབྲེལ་བ་ཤུགས་ཆེན་པོ་བཤད་ཡོད་རེད། ལྷག་པར་དུ་རྣམ་དཔྱོད་ཤེས་རབ་བེད་སྤྱོད་བཏང་ཡ་དེ་ཤུགས་ཆེན་པོ་ཞེ་པོ་རེད་ནང་ཆོས་ནང་ལ། དེ་འདྲ་ཡིན་དུས་ངས་ཀྱི་དེ་ལ་ད་མོས་མཐུན་བྱེད་ཐུབ་ཀྱི་མི་འདུག་རེད་བ། སའེན་སི་ཧེཌ་རེད། རི་ལི་ཇན་ཧར་ཊི་རེད། ངས་དེ་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ཧར་ཊི་དེ་ཡག་པོ་ཡོང་ཡས་ལ་ཡང་ཝི་སི་ཌམ་བེད་སྤྱོད་བཏང་ནས་རྒྱུ་མཚན་ཐོག་ནས་ཨེ་ནི་ཀམ་པེ་ཤན་དང་སྙིང་ག་རེ་ཟེར་དགོས་རེད། བྱམས་བརྩེ་དང་འདི་ཚོ་སྐྱེ་དགོས་ཡས་དེ་རྒྱུ་མཚན་ཐོག་ནས་ཤེས་དགོས་རེད་མ་གཏོགས་རྒྱུ་མཚན་མ་ཐོག་ནས་དེ་ག་ཟེར་ཤེས་དགོས་རེད་ལབ་ཀྱི་ཡོད་མ་རེད་བ། བྱེད་དུས་ཐབས་ཤེས་ཟུང་འབྲེལ་ཟེར་ཧེཌ་ཨེན་ཧར་ཊི་གཉིས་ཀ་འགྲོ་དགོས་ཀྱི་རེད་བ། འོ་དེ་ནང་ཆོས་ནང་ལ་ད་གཉིས་ཀ་མཉམ་དུ་འགྲོ་དགོས་ཀྱི་རེད། ལགས་སོ། ཧ་ལོ། ང་ཚོ་འདི་འདྲས་བྱེད་ན་རོ། འདི་ནས་ནི་གཅིག་ཨ་ནི་དྲི་བ་འདི་ནས་ནི་གཅིག་ཨེ་འདྲས་བྱེད་ན། ཡ་ཡ་དེ་ཚང་མ་འདི་ཆོག་ཆོག་ལེན་ན་ཡང་ཕ་ཆོག་ཡ་འདི་ནས་གཅིག་ཡ་བཏང་ཞུ་བཏང་ཞུ། ད་འདི་ནས་ནི་གཅིག་ལེན་བྱས་ན། འོ་དེ་ཁོ་རང་མ་ཡིག་སྤྲད་བྱས་ན། མ་ཡིག་མ་ཡིག་བཀྲ་ཤིས་བདེ་ལེགས་རྒན་ལགས། ངའི་དྲི་བ་དེ་ཞུ་ཞིག་ས་ཁ་སང་ཉི་མ་ནས་ཉར་བསྡད་རྒྱུ་ཞིག་ཡིན་ལགས། རྒན་ལགས། ཁོ་དེ་དངོས་གནས་བྱས་ན་དེ་རིང་ང་ལ་བཏང་མ་རེད། རྟག་པར་ང་ཐུག་ཐུག་པ་རེད། ཟེར་ཟེར་ཟེར་གསུངས་དང་། ཐུགས་རྗེ་གཟིགས་རྒན་ལགས། ང་ཚོ་ལ་ཡ་སྟོང་ཉིད་བཞི་སྐོར་ཞུ་ར་ལགས། སྟོང་ཉིད་བཞི་སྐོར་དེ་ཧམ་པ་ཆེན་པོ་རུ་ཆས་སུ་སྟོང་ཉིད་བཞི་སྐོར་ཡོད་ལགས། འོ་དེ་ག་ལ་རྒན་ལགས་ལས་དང་པོ་བ་ཡི་ཨ་ནི་ང་ཚོ་ཉམས་ལེན་བྱས་ལ་གང་ལ་ཐུགས་སུ་རུ་ན། ད་ལྟའི་ད་ལྟ་ང་ཚོ་དེ་དུས་ཚོད་ཞེ་དྲག་ཡོད་མ་རེད། འགྲེལ་བཤད་བརྒྱབ་པས། ཡིན་ན་ངས་སྟོང་ཉིད་ཁོ་རང་གི་འགྲེལ་བཤད་ཏོག་ཙམ་བརྒྱབ་པ་ཡིན་ན། སྟོང་པ་ཉིད་ཟེར་དེ་གང་ཡང་མེད་པ་དེ་འདྲ་མ་ཡིན་པ་བྱས། དངོས་པོ་གང་དང་གང་ཡིན་ན་སུ་གང་ལ་མ་ལྟོས་པ་ཁོ་རང་ངོས་ནས་ཡོད་བསྡད་པ་གཅིག་ཡང་ཡོད་མ་རེད། རྒྱུ་དང་རྐྱེན་མང་པོ་ལ་ལྟོས་ནས་བཞག་བཞག་པ་ཅིག་མ་གཏོགས་ཀྱི། ང་རང་ཚོ་གི་བློ་དཀྱུས་མ་གི་འདུག་སེ་ལྟ་ཡོང་དུས་དཔེར་ན་སོ་སོ་ལ་རྣ་བ་འགྲོ་ས་ཅིག་མཐོང་ན་ཨ་ཙི་ཡག་ག་ལ་100%ཡག་པོ་འདུག་བསམ་ནས་དེ་ལ་ཆགས་པ་སྐྱེ་གི་ཡོད་རེད་བ། 100%ཡག་པོ་དེ་འདྲ་མ་རེད། ལྟོས་ས་ལྟོས་ཕྱོགས་ཀྱི་ཡག་པོ་ཅིག་ཡོད་རེད། དེ་ག་ནང་བཞིན་མ་དགའ་ས་དགྲ་ཅིག་ཡིན་ན། རྒྱ་མི་སྤྲང་པོ་དེ་ཚོ་ད་100%སྡུག་ཅག་རེད། ཁོང་ཚོ་ད་བསད་གཏུབ་བྱས་ན་མ་གཏོགས་དེ་འདྲ་སྐད་ཆ་བཤད་ནས་ཉན་མཁན་མ་རེད་བསམ་པ་བསམ་བློ་འཁོར་གི་འདུག་བ། དེ་འདྲས་མ་རེད། ཁོང་ཚོ་ལ་ཡང་ཡག་གི་ཆ་ཡོད་རེད། རེད་བ། འོ་འདི་བསམ་བློ་བཏང་ནས་ད་100%རྒྱུ་དང་རྐྱེན་གཅིག་ལ་མ་ལྟོས་པ་བྱས་ནས་ཁོ་རང་གྲུབ། ཁོ་རང་ངོས་ནས་གྲུབ་བསྡད་པ་དེ་འདྲས་མེད་པ་དེ་ལ་ད་སྟོང་པ་ཉིད་སྙིང་བསྡུས་ལབ་ན། So emptiness is like zero in mathematics. Zero is not, in mathematics, zero is not equal to nothing. It's the foundation of all other mathematical figures. So similarly, emptiness is the foundation of everything that is possible. ད་བསྡུས་བསྡུས་ཤིག་རེད་ཨ་ནི། དགེ་བཤེས་ལགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་ད་ཆོ་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ན་འདི་ང་དོགས་པ་ཞིག་ཡིན་རོ། ཨ་ནི་ད་དཔེ་བཤད་ན་ང་རོ་ཡིན་ན་དོ་ད་ངེད་ཀྱི་ང་པྲེ་ཡར་ཞལ་འདོན་ཞེ་དྲག་བྱེད་ཀྱི་མེད་རོ། ཨ་ནི་ཡིན་ན་ཡང་ད། I'm a blood donor and I'm a organ donor as such, because after I pass away, I'll be an organ donor. ཨ་ནི་མི་གཞན་པ་ལ་ཕན་ཐོགས་ཡ་བྱས། ཨ་ནི་ ག་ལ་བར་སྐྱོ་བོ་ལ་ཨ་ནི་ག་ལ་བར་དངུལ་སྟེར་འདྲ་བོ་བྱས། ཨ་ནི་སྤུ་གུ་སྐྱོ་བོ་ཚོ་ལ་ཡི་གེ་བསླབ་པའི་འདྲ་བོ་ཚང་མ་མང་པོ་ཞིག་བྱེད་ཀྱི་ཡོད་ར་ང་། ད་ཡིན་ན་ཡང་ང་ཞལ་འདོན་ཞེ་དྲག་སྐྱོར་གྱི་མེད། ད་ང་འདྲ་བོ་ཡིན་ན་བུ་མོ་ང་འདྲ་བོ་ཡིན་ན་ག་རེ་གལ་ཆེ་གི་རེད། ཞལ་འདོན་བྱས་ན་གལ་ཆེ་གི་རེད་ཀྱི་མི་སྐྱོ་བ་ལ་ཕན་ཐོགས་ཡ་བྱས་དང་ཨ་ནི་ཁྲག་སྟེར་དང་ཨོར་གན་ཌོ་ནར་བྱས་ན་ཕན་ཐོགས་ཡ་ར་ག་འདི་ཕན་ཐོགས་ཡ་ན་མགོ་ཚོས་ཀྱི་མི་འདུག་ང་། རེད་རེད། འོ་འདི་ཨ་ནི་དེ། You don't have to see that in black white terms. གཅིག་ཀ་གཅིག་ཡག་པོ་ཡང་བྱ་བྱེད་གཅིག་མི་འགྲིག་པ་འདི་འདྲའི་བསམ་བློ་བཏང་དགོས་ཡ་མི་འདུག་ཡིན་ན་ཁྱེད་རང་བྱེད་སྟངས་དེ་འགྲིག་ཤག་མི་གཞན་ལ་དངོས་སུ་རོགས་པ་བྱེད་དེ་གཙོ་བོ་རེད། ཡིན་ན་ཡང་ཡང་ན་ཞལ་འདོན་སྐྱོར་ཡས་དེ་ཕན་ཐོགས་མེད་པ་རེད་ཟེར་ན་མ་རེད། རེད་བ། ང་ཁ་ཁྱོན་ནས་མ་གྲགས་ཅིག་ལས་ཀ་རྐྱང་རྐྱང་བྱེད་ཀྱིན་ལབ་ན་འགྲིག་ས་རེད་བས། རེད་བ། ལས་ཀ་བྱེད་གལ་ཆེན་པོ་རེད། ཡིན་ན་ཁ་ཡི་གྲག་དགོས་རེད་བ། པྲེ་ཡར་ཟེར་དུས་ཁ་གྲག་ཟེར་དགོས་རེད། དེ་གཞན་དག་གང་ཡང་མ་རེད། Express, you know. སོ་སོ་འདོད་པ་ག་རེ་ཡོད་པ་དེ་འདོད་པ་དེའི་དོན་དག་ལ་བསམ་བློ་བཏང་ཟེར་ན། མི་ཟེར་མཁན་དེ་ལ་ལུས་ངག་ཡིད་གསུམ་འདུག་བ། ལུས་ཀྱི་སྒོ་ནས་ལས་ཀ་ཅིག་བྱེད་དགོས་རེད། ངག་གི་སྒོ་ནས་ཅིག་བྱེད་དགོས་རེད། ཡིད་ཀྱི་སྒོ་ནས་ཅིག་དེ་ཚོ་ཚང་མ་ག་རེ་ཟེར་ན་གཅིག་གིས་གཅིག་ལ་རོགས་པ་བྱས་ནས། ཁ་ནས་ཅིག་ལབ་ན་སོ་སོ་འདོད་པ་ཡོད་པ་ཅིག་འགྲུབ་པའི་ཆེད་དུ་ལབ་ན། རེད་མ། དཔེར་ན་དཀའ་ངལ་ཅིག་ཡོད་ན་གཞུང་ལ་ཅིག་འདི་འདྲའི་ང་དཀའ་ངལ་ཡོད་ཟེར་ཁ་ནས་ལབ་དགོས་འདུག་བ། ཁ་མ་ལབ་ཅིག་འདུག་སེ་འགྲོ་བཞག་ན་ཕན་ཡ་མི་འདུག་བ། ཁ་ནས་ཅིག་ལབ་དགོས། འདི་ནང་བཞིན་གྱི་སོ་སོ་འདོད་པ་ཡོད་པ་དེ་ཨེགས་པི་རེས་བྱས་ན་ཁོ་རང་ཁོ་རང་གི་ཡང་སྨོན་ལམ་སྲབ་ཀྱི་ཁ་ལོ་བསྒྱུར། འདི་ཁ་ནས་ལབ་པ་ནང་བཞིན་གྱི་དཔེར་ན་རྟ་ཡིན་ན་སྲབ་ཡོད་ན་ཁོ་ག་པར་འགྲོ་འགྲོ་འདི་ཌའི་རེག་ཤན་བསྟན་གྱི་རེད་བ། དེ་ནང་བཞིན་བསམ་བློ་སྨོན་ལམ་རྒྱབ་ཡས་དེ་གི་སོ་སོ་གི་འདོད་པ་ག་རེ་ཡོད་པ་དེ་ཨེགས་པི་རེས་བྱེད་ཀྱི་ཡོད་དུས་དེ་གི་ཁོ་ཕན་ཐོགས་ཅིག་ཡོད་རེད་ཟེར་དགོས་རེད། ད་ཡིན་ན་ཁོ་སྨོན་ལམ་རྐྱང་རྐྱང་རྒྱབ་ནས་བསྡད་དེ་འདྲ་འགྲོ་ཡས་ཡོད་མ་རེད་བ། དེ་ལས་གལ་ཆེ་བ་དེ་དངོས་སུ་ལག་ལེན་བསྟར་ཡས་དེ་ཁྱེད་རང་བདེན་པ་རེད། གཉིས་ཀ་བྱེད་དགོས་རེད་ཅེ་ན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་འདི་སྐོར་ལ་ཡིན། You know, you mentioned earlier a lot about emotions being positive and negative, and I'm wondering if emotions in general inherently are either positive or negative, or is there that, like, gray area as well? And if that is the case, if they are already pre-classified as good or bad, then is the striving for us to be sort of strive towards having more positive emotions and less negative ones? So are they inherently good or bad? And if they are, then should we be striving for positive ones and not obviously doing the negative ones? ད་དེ་ཁྱེད་རང་ཁག་ཡོད་མ་རེད་དྲི་བ་དེ། ཚན་རིག་པ་ཚོ་གི་དེང་སང་། Emotions are emotions, there's nothing positive, negative ལབ་ཀྱི་རེད། Especially if you think about མི་ཁྱེད་ཚོ་མང་པོ་རྒྱུས་ཡོད་ཀྱི་རེད། The very famous scientific term, fight and flight response. ཟེར་དུས་ཨི་མོ་ཤན་འདི་ཚོ་ལ་བྱུང་བ་ལ་བརྟེན་ནས་ཨེ་ནས་ཁྱེད་རང་འཛིང་དགོས་ཡོད་ན་འཛིང་། འཛིང་ཐུབ་ཀྱི་མེད་ན་བྲོས། སོ་སོ་སྲོག་སྐྱབས་པའི་འདི་ཡོང་གི་ཡོད་རེད་ཟེར། འདི་ལ་ཨི་མོ་ཤན་ཁོ་རང་ལ་པོ་ཟི་ཊིབ་ནེ་གེ་ཊིབ་ཟེར་ཡོད་མ་རེད་ཟེར་འདི་ལབ་ཀྱི་ཡོད་རེད། ཡིན་ན་ཡང་དེང་སང་ག་ལེ་ག་ལེ་འགྱུར་ནས། སྔོན་མ་ཚན་རིག་པ་དེ་ཚོས་ལབ་ཀྱི་རེད། དེང་སང་ད་དེ་ཚོ་ཁོ་ཚོ་དཔེ་ག་རེ་ཞེ་དྲག་འགྱུར་ཚར་རེད། འགྱུར་ནས་ག་རེ་ཟེར་ན་ད་fight and flight response ལམ་སང་བྱས་ཏེ་ཡག་པོ་མི་འདུག་ཏོག་ཙམ་ཅིག་ལམ་སང་ལན་མ་ལོག་བྱས་ནས་ཏོག་ཙམ་བསམ་བློ་བཏང་ནས་རེད་བ། བྱེད་དགོས་དེ་གལ་ཆེན་པོ་རེད་ཤག་ཟེར་བྱས་ནས་ལབ་ཡོང་གི་འདུག་བ། བྱས་ཙང་འགྱུར་ཡོང་གི་རེད། བྱས་ཙང་ད་ཏོག་ཙམ་བསམ་བློ་བཏང་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ག་རེ་གནོད་ཀྱི་འདུག་ག་རེ་ཕན་གྱི་འདུག་དེ་བསམ་བློ་བཏང་དང་། དཔེར་ན་ཨེང་གར་བཟོ་འདྲ་བ་ཡིན་ན་གནོད་ཀྱི་འདུག་བ། དེ་འདྲའི་ཆ་ནས་ད་ཁོ་དང་པོ་ནས་པོ་ཟི་ཊིབ་ནེ་གེ་ཊིབ་ཟེར་དུས་འགྱུར་བ་ཁྱོན་ནས་བཏང་ཡས་མེད་མཁན་གྱི་པོ་ཟི་ཊིབ་ནེ་གེ་ཊིབ་ད་ཟེར་གྱི་ཡོད་མ་རེད་དེ། ཡིན་ན་ཡང་སོ་སོ་ལ་ཉོན་མོངས་དེ་འདྲ་ཨི་མོ་ཤན་ཅིག་སྐྱེ་ཡོང་དུས་མྱོང་ཚོར་ཅིག་སྐྱེ་ཡོང་དུས་སོ་སོ་ལ་གནོད་ཡོང་མཁན། སྤྱིར་བཏང་ང་ཚོ་ཉོན་མོངས་ཀྱི་ཌེ་ཕི་ནི་ཤན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བློ་གང་ཞིག་རང་གི་སེམས་རྒྱུད་ནས་སྐྱེ་བ་ན་རང་གི་སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་བྱུང་སེམས་བྱུང་ཟེར་གྱི་ཡོད་རེད། Any emotion which when arises in your mind makes you completely perturbed and disturbed, we call that negative emotion. འོ་ར་འདུག་བྱས་ནས་ད་ཐག་བཅད་རེད། རེད་བ། དེ་མ་གཏོགས་ཀྱི་ཡང་ཁོ་ནེ་གེ་ཊིབ་ཨི་མོ་ཤན་ཟེར་དུས་ད་དང་པོ་ནས་ཡིན་ན་འགྱུར་བ་རྩ་ནས་བཏང་ཡས་མེད་མཁན། པོ་ཟི་ཊིབ་ཨི་མོ་ཤན་ན་དང་པོ་ནས་ཡིན་འགྱུར་བ་དེ་འདྲས་ཟེར་དགོས་མ་རེད། ཁོ་སོ་སོ་རྒྱུད་ལ་སྐྱེ་ཡོང་དུས་ཨ་ནི་སོ་སོ་མ་སྐྱིད་པ་བྱེད་མཁན། སོ་སོ་སེམས་འཁྲུག་པར་བྱེད་མཁན་དེ་ཚོ་ལ་ད་ནེ་གེ་ཊིབ་ཨི་མོ་ཤན་ལྟ་བུ་རེད། འགྲིག་སོང་ཨ། ཨོ་ང་ཚོ་འདི་མཐའ་མ་འདི་ལ་དྲི་བ་གཉིས་ཡོད། ད་སྐར་མ་5་མ་ཞིག་མི་འདུག་ར། འདི་ཨ་ནི་དེ་ནས་ནས་གཅིག་ད་ཚུར་ཕྱོགས་ནས་གཅིག་ཡིན་ར། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ཐུགས་རྗེ་ཆེ་ཞུ་ཡ་ཡིན། དང་པོ་དེ་ལ་ཨ་ནི་ང་ཚོ་Buddhism ལ་we talk about a lot about loving kindness and compassion, right? We talk about བྱང་ཆུབ་སེམས་ར། And then we have a lot of Tibetan here eating meat. And we know, we are very well aware about animal slaughter and animal abuse. So what is your view on eating meat? ཁྱེད་རང་དྲི་བ་དེ་ངས་འདི་ན་དངོས་གནས་བྱས་ན་ཡོད་ཤེས་ཏེ། འདི་ན་ཡོད། ད་ཁོ་དུས་ཚོད་རག་མ་སོང་། ཁྱེད་རང་དྲི་བ་བཏང་བ་ཡག་པོ་བྱུང་། བྱས་ཙང་ང་ཚོ་གི་ཆོས་ཤེས་ཡས་གལ་ཆེན་པོ་རེད་བ། དེ་ལས་གལ་ཆེ་བ་དེ་ཆོས་ཤེས་ནས་ལག་ལེན་བསྟར་ཡས་དེ་གལ་ཆེན་པོ་རེད། གལ་ཆེན་པོ་ཡིན་ན་ཡང་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། ཁྱེད་རང་ལག་ལེན་བསྟར་མ་ཐུབ་པའི་རྒྱུ་མཚན་གྱིས་དེ་ཡག་པོ་རེད་ཟེར་མཁན་སུ་གང་ཡོད་མ་རེད། རེད་བ། ནང་ཆོས་ནང་ལ་ཡིན་ན་ཁོ་བཤད་སྒྲུབ་ཟུང་འབྲེལ་ཟེར་ཁ་ནས་བཤད་ཅིག་དང་ཨ་ནི་ལག་ལེན་བསྟར་ཡས་གཉིས་མཉམ་དུ་འགྲོ་དགོས་རེད་ཟེར་དུས་ད་ང་ཚོ་མང་ཆེ་མི་དཀྱུས་མ་ཕར་བཞག་ནས་དཔེ་དེ་ཆོས་ཡག་པོ་ཤེས་སྤྱི་བཏང་བཤད་ཡས་ལ་དེ་འདྲའི་སྐོར་སློབ་སྦྱོང་མང་པོ་བྱས་ནས་ཤེས་ནས་ལག་ལེན་བསྟར་མ་ཐུབ་པ་དེ་མི་གི་ཝིག་ནེ་སི་རེད། ག་རེ་བྱེད་དགོས་རེད་ད། What can we do? ད་ལག་ལེན་བྱེད་མ་ཐུབ་པ་ཡིན་ཙང་ཡག་པོ་རེད་ཟེར་ཁས་ཟེར་གོ་མ་རེད་ད། ད་དེ་ཡང་དབྱེ་བ་ཕྱེ་དགོས་རེད་ད། ཆོས་ནི་བཤད་བཞག་པ་དང་ཆོས་བྱེད་མཁན་དེ་གིས་ལག་ལེན་བསྟར་མ་ཐུབ་པ་འདི་གཉིས་མཉམ་དུ་སྤྲད་ནས། རེད་བ། དེང་སང་ང་ཚོས་དཔེར་ན། གཞན་དག་ཕར་བཞག་ནས་ཆོས་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་སློབ་མ་མང་པོ་ཅིག་ཁྲི་མཐོན་པོ་སྒང་ལ་བསྡད་ཨ་ནི་མི་ལ་མགོ་སྐོར་བརྒྱབ་ཁ་བསླུས་བཙོང་དེ་གི་རྙོག་དྲ་ཐོན་སོང་བ་མང་པོ་ཐོན་གྱི་འདུག་བ། ཨོ་དེ་རེད། ད་དེ་མི་གི་སྐྱོན་རེད། མི་གི་སྐྱོན་རེད། དེ་འདྲ་ཡིན་དུས་ད་ང་ཚོ་ཡིན་ན་ཡང་སྐྱོན་རེད་ཟེར་བཞག་བཞག་ཡོད་མ་རེད་བ། དེ་སྐྱོན་ཡིན་པ་དེ་ཨེཊ་ལིསྟ་ངོས་ལེན་བྱས་ནས་ཏོག་ཙམ་བྱས་ན་ཡིན་ན་ཉུང་དུ་བཏང་ཡས་རེད་བ། ཤ་ཟ་ཡས་ཡིན་ན་དེ་ཚོ་ཉུང་དུ་བཏང་ཡས་དེ་འདྲ་བྱེད་གལ་ཆེན་པོ་རེད། ད་ཡིན་ན་ཡང་། ཡང་ཤ་ཟ་ཡས་གཅིག་པུ་བཀག་ནས་ནི་ཡག་པོ་ཞེ་པོ་ཆགས་པ་དེ་འདྲས་མ་རེད་ད་ཡང་། ཤ་མ་ཟ་དེ་གིན་ཡང་སྤྱོད་པ་ངན་ཐག་ཆོད་དེ་འདྲས་ཡོད་རེད། ཨོ་མ་རེད། ངས་འདི་ལབ་ཡས་གལ་ཆེན་པོ་ཡིན། ཁ་ཤས་དེ་འདྲས་འདུག་ང་ལ་ཐུག་མྱོང་། ཁྱེད་ཀྱི་ཝེ་ཇི་ཊེ་རི་ཡན་དེ་འདྲས། ཁོ་རང་ཝེ་ཇི་ཊེ་རི་ཡན་ཡིན་ཙང་། They start thinking that only good thing you can do in the world is to be vegetarian. དེ་མ་རེད་བ། ཁྱེད་ཚོ་ཆ་ཚང་བ་ཅིག་བསམ་བློ་བཏང་ཡས་བྱས་དེ་གལ་ཆེན་པོ་རེད། ཨོ་འདི་ཅིག་བཤད་སྙིང་འདོད་སོང་། ལགས་སོ། ད་དྲི་བ་མཐའ་མ་འདི་ཡིན། འདི་ཁོ་རང་ལ་དེ་དང་། ལོ། གོ་སྐབས་གནང་དེར་ཐུགས་རྗེ་གནང་། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཡེ་ཤེས་ཡིན། ཨ་ནི་ངའི་དྲི་བ་འདི་ཡིན། སངས་རྒྱས་བཅོམ་ལྡན་འདས་སྔོན་མ་ནས་ཆོས་གསུང་གི་ཡོད་རེད་བ། ཆོས་གསུང་དུས་བར་སྐད་དེ་ག་རེ་རྒྱག་གི་ཡོད་རེད་ཟེར་བ་དེ་ང་ཤེས་འདོད་འདུག་རེད་བ། ཨ་ནི་ཁ་ཅིག་ན་ཆུང་དུས་ནས་སངས་རྒྱས་ཀྱི་ཆོས་གསུང་རེད་ལབ་དུས་ང་བོད་སྐད་རང་ཡིན་ཤག་ཤག་བརྩི་གི་ཡོད་རེད་བ། ཨ་ནི་ཁ་ཅིག་ན་ཨ་ནི་འདི་ག་ལ་སངས་རྒྱས་ཀྱི་ཆོས་དེ་གལ་སྲིད་བོད་སྐད་ལ་བསྒྱུར་ཡོད་ན་ཨ་ནི་100%ནས་100ཚད་དང་ལྡན་པ་ཅིག་བསྒྱུར་ཐུབ་ཡོད་ན་ལ་འདི་ཞུ་ཡོད། ཐུགས་རྗེ་གནང་། ད་འདི་དཔེ་འདི་ལོ་རྒྱུས་ཁོ་རང་ནང་ལ་རྙོག་དྲ་ཚ་བོ་རེད་དེ། བདེན་པ་རེད་དེ། ཡིན་ན་འདི་དྲི་བ་དཔེ་ཡག་པོ་རེད། རྒྱ་གར་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་བའི་སྐབས་ལ་སྐད་རིགས་བཞི་ཡོད་རེད་ཟེར། སྐད་རིགས་མང་པོ། སྐད་རིགས་བཞི། ཡིན་ན་ད་ཤུགས་ཆེ་གསུང་ཡས་དེ་མང་ཆེ་པཱ་ལི་ནང་ལ་གསུངས་ཡོད་ཟེར་བ། བྱས་ཙང་ཆོས་ཐོག་མ་ད་ཉར་ཚགས་བྱས་ཡོད་རེད་བ། ད་ཤུགས་ཆེ་ཤོས་དེ་པཱ་ལི་རེད། ཨ་ནི་སཾ་སྐྲྀཏ་དང་ནི་ཨ་བ་བྷྲམ་ཤ་ཟེར་ད་སྐད་ཡིག་ཁ་ཤས་ཅིག་ཡོད་རེད། སཾ་སྐྲྀཏ་ད་རྗེས་ལ་རེད། དེ་འགྲོ་སྟངས་གཅིག་བྱས། བོད་སྐད་ད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཆོས་གསུངས་པའི་སྐབས་ལ་ཊེབ་རི་ཀོར་ཌར་ད་ག་པར་ཡོད། ཡི་གེ་བྲིས་ཡས་ཕལ་ཆེར་ཡོད་ས་མ་རེད། དེ་མེད་དུས་ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་རྒྱུ་དེ་སངས་རྒྱས་གསུངས་པ་རེད་ཟེར་དེ། འདི་ཨོ་ཐེན་ཊིག་ཡིན་པ་ག་འདྲས་ཧ་གོ་རེད། དེ་དཔེ་དེ་བིག་ཨི་ཤུ། དེ་ནང་ཆོས་གཅིག་པུ་ལ་མ་རེད། The same problem lies with Christianity, Judaism. འདི་དུས་ཚོད་སྐབས་ལ་ཡི་གེ་ཡོད་མ་རེད། རྗེས་རྗེས་ལ་དེ་བྱེད་རྒྱུ་རེད་ཚང་མ། རེད་བ། ད་ནང་ཆོས་ནང་ལ་ཁྱེད་རང་འདི་མང་ཙམ་ཤེས་དགོས་ཡོད་ན། If you read this book, The Buddha by Karen Armstrong, beautiful book. རེད་བ། བྱས་ཙང་ག་རེ་ཟེར་ན་དེའི་སྐབས་དེ་ལ་མི་མང་ཆེ་ལ་རྒྱུ་མཚན་འདི་ག་རེ་བཀོད་ཟེར་ན། མི་མང་ཆེ་ལ་ལས་ཀ་ཞེ་དྲག་ཡོད་མ་རེད། བྲེལ་བ་ཞེ་དྲག་ཡོད་མ་རེད། ཆོས་དང་འདི་ཚོ་ལ་དད་པ་ཞེ་པོ་ཅིག་ཡོད་རེད། ཡོད་དུས་སངས་རྒྱས་ཀྱིས་གསུངས་བཞག་པ་ག་རེ་ཡིན་ན་འདི་ཚོ་ཚང་མ་ཁོ་རང་ཚོ་གིས་དཔེ་དེ་གཅིག་གཅིག་ལ་ལབ་རེས་བྱས་ནས་ནི་སྐྱོར་གྱི་ཡོད་རེད། སྐྱོར་ནས་མེ་མོ་རི་ཡག་པོ་ཡོད་རེད། དེའི་སྐབས་ལ། སྔོན་མའི་མི་དང་དེང་སང་མེ་མོ་རི་ཏོག་ཙམ་ཁྱད་པར་ཡོད་ས་རེད། ཞེ་པོ་ཞེ་པོ་ཁྱད་པར་ཡོད་མེད་གང་ཤེས་ཏེ། དེའི་སྐབས་ལ་ད་ཌིས་ཊ་རེག་ཤན་ཞེ་དྲག་མེད་པ་ཡིན་ཙང་། དེ་འདྲས་བྱས་ནས་ཨ་ནི་མར་བརྒྱུད་བྱས་ནས་ངག་རྒྱུན་འདྲ་བོ་དེ་མར་བརྒྱུད་ནས་ཨ་ནི་མཇུག་མ་ཡིག་ཐོག་ལ་བཀོད་ནས་དེ་འདྲས་བྱས་རེད་བ། ཨོ་དེ་འདྲས་བཤད་ཀྱི་འདུག་བ། ད་གཅིག་རེད། རྒྱུ་མཚན་གཅིག་ད་སྒྲུབ་ཡས་གཅིག་དེ་རེད། སྒྲུབ་ཡས་གཉིས་པ་དེ། ད་ཡི་གེ་དངོས་སུ་བྲིས་ཡོད་ན་འདྲ་མེད་ན་འདྲ། ང་རང་ཚོ་ཡིན་ན་དཔེར་ན་ལེག་ཅར་ཉན་ནས་ཁྱེད་རང་ཚོ་ཐོ་བརྒྱབ་མེད་ན་བསམ་བློ་གང་ལ་གང་འཚམ་ཅིག་ངེས་ནས་ཕར་སྤེལ་ཡོང་གི་རེད་བ། ཨོ་འདུག་བྱས་ནས་མར་སྤེལ་ནས་ད་མཇུག་མ་ཕྱོགས་བསྡུས་འདྲ་བོ་ག་རེ་ཡིན་ན་འདི་བྱས་ནས་ད་བཀའ་བསྡུ་དུས་སུ་སྐབས་ལ་ཕྱོགས་བསྡུས་བྱས་བཞག་པ་འདི། ད་ཁ་ཡོད་ལག་ཡོད་རྣམ་དཔྱོད་ཅན་ཅིག་གིས་གསུངས་བཞག་པ་དང་ཕན་ཐོགས་ཡོད་བསྡད་པ་འདི་ད་གསལ་པོ་ཞེ་པོ་ཅིག་རེད་འདུག་བ། ད་འདི་རྩ་ཆེན་པོ་རེད། ཨོ་འདུག་སེ་རེད། ང་དེ་འདྲས་ཀྱི་མ་གཏོགས་ད་རྒྱས་པོ་ཞུ་ཡས་སྐད་མི་འདུག་ཐུགས་རྗེ་ཆེ། ཨ་ནི། མཐའ་མ་དེ་ལ་ད་ལྟ་འདི་གོ་སྒྲིག་ཚོགས་ཆུང་དང་ཚོགས་བཅར་བ་ཚང་མ་ངོས་ནས་ཨ་ནི་དགེ་བཤེས་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།